ལྷན་རྒྱས་སྐུ་ཁམས་བཟང་། ད་རིང་གི་མཛད་སྒོ་དབུ་འཛུགས་ཞུས་ཆོག་པ་གྱིས། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་14འཁོར་བ་དང་། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ཏེ་ལོ་ངོ་105འཁོར་བ། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཕ་ཡུལ་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་བསྐྱངས་ནས་ལོ་ངོ་60འཁོར་བ་བཅས་ཀྱི་དུས་དྲན་སྲུང་བརྩིའི་མཛད་རིམ་སྙན་སྒྲོན་ཞུ་རྒྱུ། ཐོག་མ་དེ་སྐུ་མགྲོན་གཙོ་བོ་དཔལ་ལྡན་མི་རྗེ་སྲིད་སྐྱོང་མཆོག་དང་དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་ནས་སྣང་གསལ་སྒྲོན་མེ་ཞལ་འབྱེད་གནང་རྒྱུ། གཡུ་ཐོག་གསོལ་འདེབས་རྟ་དབྱངས་དང་བཅས་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་ལུས་ཕྱོགས་དུས་རྒྱལ་བ་སྲས་བཅས་ཀྱི། མཁྱེན་བརྩེ་ནུས་པའི་ཡོན་ཏན་གཅིག་བསྡུས་ཉིད། གངས་ཅན་འགྲོ་བའི་མགོན་པོ་གཡུ་ཐོག་པ། མཚུངས་མེད་བླ་མ་ཁྱོད་ལ་གསོལ་བ་འདེབས། གང་སྐུ་གསང་བ་བརྟན་གཡོ་ཀུན་ལ་ཁྱབ། གཞོམ་མེད་རྡོ་རྗེའི་གསུང་གིས་ཆོས་ཀུན་མཛོད། ཇི་ལྟ་ཇི་སྙེད་མཁྱེན་པས་ཤེས་བྱ་གཟིགས། བདེ་ཆེན་རྡོ་རྗེའི་སྐུ་ལ་གསོལ་བ་འདེབས། མཚན་དཔེའི་དཔལ་འབར་ལྟ་ན་སྡུག་པའི་སྐུ། བདེ་ཆེན་གཟི་བྱིན་སྟོང་གིས་ལྷམ་མེ་བ། སྨན་རྩིས་ཁང་འགན་འཛིན་མཆོག་ནས་གསུང་བཤད་གནང་རྒྱུ། ཕྱི་ལོ་2121་དགོངས་དག། རྒྱལ་དབང་སྐུ་ཕྲེང་14པ་མཆོག་ལ་ཨ་རིའི་གྲོས་ཚོགས་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་14འཁོར་བ་དང་། རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་ནས་བོད་ཀྱི་རྒྱལ་ས་ལྷ་སར་སྨན་རྩིས་ཁང་གསར་འཛུགས་བསྐྱངས་ཏེ་ལོ་ངོ་105འཁོར་བ། རྗེས་སུ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ནས་ཕ་ཡུལ་རྡ་རམ་ས་ལར་སྨན་རྩིས་ཁང་བསྐྱར་འཛུགས་བསྐྱངས་ནས་ལོ་ངོ་60འཁོར་བ་བཅས་ཀྱི་དུས་དྲན་གསུང་འཛོམས་ཀྱི་མཛད་སྒོའི་སྟེང་། ཆིབས་བསྒྱུར་བསྐྱངས་པའི་མགྲོན་གྱི་གཙོ་བོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་མཆོག། བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་མཆོག་དང་གཞན་ཁྲིམས་ཞིབ་པ་གཉིས། རང་དབང་ཅན་གྱི་སྡེ་ཚན་ཁག་གི་འགན་འཛིན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པ། སྨན་རྩིས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་འགན་འཛིན་རྣམ་པ། སྐུ་མགྲོན་རྣམ་པ། བོད་མིའི་གསར་འགོད་པ་རྣམ་པ། སྨན་རྩིས་ཁང་གི་ལས་བྱེད་ལས་མི། སློབ་ཕྲུག་བཅས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། སྨན་རྩིས་ཁང་གི་ཞུ་བྱའི་གཙོ་བོར་གྱུར་པའི་ལས་འགན་གལ་ཆེ་ཤོས་ནི། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཞབས་ཞུ་ལས་ལྷག་པ་མ་མཆིས་སྟབས། སྐུའི་འཕྲོད་བཞེས་ཞབས་ཞུ་སྨན་པ་རྣམས་ནས་མགོན་པོ་གང་ཉིད་ཀྱི་སྐུའི་འཕྲོད་བཞེས་དང་མཐུན་པའི་ལྗགས་སྨིན་གསོལ་སྨན་ཁག་རྒྱུད་གཞུང་མན་ངག་དང་མཐུན་པ་སྦྱོར་འབུལ་ཞུ་བཞིན་པ་དང་། དཀར་ཆ་རྩིས་རིག་སྡེ་ཚན་ནས་སྐུ་ཡི་དགུང་ཀེག་ཀེག་རྩིས་རིགས་ཀྱང་འཚེམ་ལུས་མེད་པར་འབུལ་ལམ་ཞུ་བཞིན་པ་ཡིན། རྒྱལ་བའི་སྐུ་བཅར་སྨན་པ་རྣམས་དང་སྐར་རྩིས་པ་གཙོ་བོ་ཙམ་མིན་པར། སྡེ་ཚན་མང་པོའི་ལས་བྱེད་མང་པོར་དགའ་ལྡན་ཕོ་བྲང་གི་ཕྱག་ལས་ཐོག་རམ་འདེགས་ཞུ་རྒྱུའི་གོ་སྐབས་མང་པོ་ཡོད་པ་དགའ་སྒོམ་དགོས་པ་ཞིག་ཡིན། 2021ཟླ་བ་9པའི་ཚེས་30བར་གྱི་མི་ཤུགས་གོང་འཕེལ་སྡེ་ཚན་གྱི་ཁོངས་ལས་བྱེད་དང་ལས་མི། སློབ་ཕྲུག་བཅས་ཀྱི་རྣམ་གྲངས། སྨན་པ་ཕོ་87། མོ་71། བསྡོམས་158། ཆོས་རྒན་སྨན་པ་ཕོ་ལྔ། མོ་གཅིག། བསྡོམས་དྲུག། སྐར་རྩིས་པ་ཕོ་15། མོ་17། བསྡོམས་32། སྨན་སློབ་བུ་46། བུ་མོ་53། བསྡོམས་99། སྐར་རྩིས་སློབ་ཕྲུག་བུ་13། བུ་མོ་16། བསྡོམས་29། འཛིན་སྐྱོང་ལས་བྱེད་ཕོ་173། མོ་139། བསྡོམས་312། འཛིན་སྐྱོང་ཆོས་རྒན་ལས་བྱེད་ཕོ་48། མོ་31། བསྡོམས་79། ལས་མི་ཕོ་96། མོ་72། བསྡོམས་168། སྐབས་དང་པོའི་ཕྱི་རྒྱལ་སྨན་རྩིས་སློབ་ཕྲུག་ཕོ་དྲུག། མོ་13། བསྡོམས་19། ཁྱོན་ཕོ་489། མོ་413། ཁྱོན་བསྡོམས་902། ད་ལྟའི་ཆར་སྨན་རྩིས་ཁང་དུ་ངོ་བོ་དང་ལས་འགན་གྱི་ཐོག་ནས་འཛིན་སྐྱོང་ཁོངས་སྡེ་ཚན་11དང་། རིག་གཞུང་ཁོངས་སྡེ་ཚན་14བཅས་སྡེ་ཚན་25དང་། འཛིན་སྐྱོང་ཚགས་ཚུད་དང་མཉམ་རུབ་ཆེད་སྒྲིག་གསལ་ལས་ཀའི་ངོ་བོའི་ཆ་ནས་དབང་ཚད་བགོ་འགྲེམས་བྱས་པའི་ཚོགས་ཆུང་ཁག་18བཅས་ཡོད། ཚོགས་ཆུང་སོ་སོའི་ལས་དོན་ཐོག་སྤྱི་མོས་བྱུང་ན་དང་། དེ་མིན་མང་མོས་ཁོངས་སུ་ཚོགས་གཙོ་ངེས་པར་ཚུད་དགོས། དེ་ལྟར་མེད་པའི་མང་མོས་ཐག་གཅོད་རིགས་འགན་འཛིན་ལ་ཞུ་དགོས། སྨན་སྦྱིན་ཞབས་ཞུ། སྨན་རྩིས་ཁང་ནས་ཉམ་ཐག་དང་ལོ་ན་65ཡན་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད། བོད་ནས་གསར་དུ་འབྱོར་བ་སྨན་རྩིས་ཁང་གི་ལས་བྱེད་དང་སྡོད་གཅིག་ནང་མི། ནད་གཞི་འབྲས་ནད། གློ་གཅོང་གཉན་ནད་རེག་དུག། མཆིན་ནད་དུག་ཐབས་བཅས་ལྕི་བོ་ཡོད་པའི་ནད་པ། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྟ་སྐྱོང་ཆེད་སྨན་རིན་བརྒྱ་ཆ་10ཆག་ཡང་། གྲྭ་བཙུན་སློབ་ཕྲུག་བཅས་ལ་སྨན་སྦྱིན་ཕྱེད་བཅག་ཕུལ་བ་ཟླ་རེར་ཆ་སྙོམས་བྱས་ན་ཧིན་སྒོར་འབུམ་43ལྷག་ཙམ་གཏོང་བཞིན་ཡོད་པ། དེ་དག་གཙོ་བོ་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་། ཡང་སྒོས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ཡོད་པའི་སྨན་རྩིས་ལ་བསྟེན་གཏུགས་བྱེད་མཁན་གྱི་ནད་པའི་ཞལ་འདེབས་དང་སྨན་རིན་སོགས་ལ་བརྟེན་ནས་བྱུང་བ་ཡིན། རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་གྲངས་60ལ་ཕེབས་པའི་ལོར་ངོས་རང་སྨན་རྩིས་ཁང་གི་འགན་འཛིན་ཡིན་པ་དང་། སྐབས་དེར་རང་གཞུང་བཀའ་ཤག་ནས་ལས་ཁུངས་ཁག་ལ་བཀོད་ཁྱབ་གནང་དོན་དུ། ལོ་དེའི་དམིགས་བསལ་གསར་གཏོད་ཀྱི་ལས་གཞི་བཅས་བརྩམ་དགོས་སྐོར་བཀའ་ཕེབས་པ་དང་། སྨན་རྩིས་ཁང་ནས་ལོ་ན་65ཡན་ལ་Senior Citizen མི་སེར་རྒན་པའི་ཆེ་མཐོང་སྨན་སྦྱིན་ཞབས་ཞུའི་ལས་འགུལ་བརྩམས་པ་སྐབས་དེའི་ཡོངས་ཁྱབ་གསལ་བསྒྲགས་གནང་བ་དང་། སྐབས་དེའི་སྐུ་སྒེར་དྲུང་ཆེ་བློ་བཟང་སྦྱིན་པ་མཆོག་ནས་གསེར་སྙན་སྒྲོན་འབུལ་ཞུས་འདུག་པ། བཀའ་ཕེབས་གསལ་དུ། ཞེ་དྲག་ཡག་པོ་བྱུང་འདུག་ད་ཆོས་ཟེར་ན་འདི་རེད། བཀའ་ཤག་གིས་བཀའ་ཕེབས་པར་ཨ་གསར་ལྟ་བུའི་སྨན་རྩིས་ཁང་ནས་ལས་འགུལ་བརྩམས་པ་ཨ་འུ་མ་བསྡུས་པའི་གནས་སྟངས་ཆགས་ཀྱི་རེད་ཅེས་སྐབས་དེ་གསུང་མཁན་བྱུང་ཡོད་པ། ལོ་ན་65་ཡན་གྱི་སྨན་སྦྱིན་དུས་ད་ལྟའང་འགྲོ་མུས་ཡིན་པ་དེ་རིང་དུས་དྲན་འདིར་ཞུ་འདོད་བྱུང་། ཉམ་ཐག་གི་ཐོ་གཞུང་འདེམས་སྒྲུག་ལ་མཚོན་ནའང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཤེས་རིག་འཕྲོད་བསྟེན་གསུམ་གྱི་ཉམ་ཐག་འདེམས་སྒྲུག་སྲིད་བྱུས་ལས་གུ་ཡངས་པ་ཡོད་པས་སྨན་སྦྱིན་ཞུ་མཁན་གྱི་གྲངས་ཐོ་ཡང་མང་བ་ཡོད། སྨན་རྩིས་ཁང་ལ་མཚོན་ན་ས་གནས་འགོ་འཛིན་སོ་སོས་ཟླ་བ་གསུམ་རེའི་མཚམས་སུ་གནང་བའི་ཉམ་ཐག་ཐོ་གཞུང་རང་ལ་སྨན་རྩིས་ཁང་ནས་རྩ་འཛིན་བྱེད་བཞིན་ཡོད། ད་དུང་གལ་ཏེ་ཐོ་གཞུང་ནང་མ་ཚུད་པའི་ཉམ་ཐག་དེ་རིགས་ཡོད་ན། དེ་ནི་ས་གནས་འགོ་འཛིན་སོ་སོས་འཐུས་ཤོར་དང་ལྷོད་ཡངས་སུ་བཏང་བར་ངོས་འཛིན་ཞུ་རྒྱུ་ཡིན་ཞེས་ངོས་འགན་འཛིན་ས་གནས་ཁག་ལ་རྟོག་ཞིབ་ཏུ་བསྐྱོད་སྐབས་བརྗོད་ཀྱི་ཡོད། སྨན་དང་ཐོན་སྐྱེད་ཀྱི་སྤུས་ཚད་ཚོགས་ཆུང་། སྨན་རྩིས་ཁང་ལ་ཁྲིམས་དང་བཟང་སྤྱོད་གཉིས་ཀྱི་འགན་ཡོད་པའི་ཐོག་སྨན་རྩིས་ཁང་གི་སྨན་དང་ཕྱིར་ཚོང་ཐོན་སྐྱེད་ལ་རྒྱ་ཆེ་མང་ཚོགས་ནས་ཡིད་ཆེས་དང་ཆེ་མཐོང་ཆེན་པོས་གནང་བཞིན་པ་ཡོད་སྟབས། སྨན་རྒྱུའི་རིན་འབབ་ལ་མ་བལྟས་པར་སྨན་རྒྱུ་སྤུས་ལེགས་མཁོ་སྒྲུབ་དང་། སྦྱོར་བཟོ་རྣམས་སྨན་གྱི་གཞུང་ལུགས་ལྟར་ཚད་ལྡན་དགོས་པ་གཞིར་བཞག་སྟེང་སྤུས་ཚད་སྟངས་འཛིན་ཚོགས་ཆུང་ཞེས་སྨན་པ་གཙོ་བོ་ཚོགས་གཙོར་ཡོད་པའི་ཐོག་སྨན་སྦྱོར་འགན་འཛིན་དང་སྨན་རྫས་འགན་འཛིན། ཉམས་ཞིབ་འགན་འཛིན། སྔོ་སྦྱོར་འགན་འཛིན། ཚན་རིག་པ་བཅས་ལས་གྲུབ་པའི་སྤུས་ཚད་སྟངས་འཛིན་ཚོགས་ཆུང་ནི་གལ་ཆེའི་ཚོགས་ཆུང་ཞིག་ཡིན། བླ་བྲང་དང་གྲྭ་ཚང་ཁག་ནས་སྨན་རྩིས་ཁང་ལ་རེ་བ་དང་ཡིད་ཆེས་ཆེན་པོས་གསོལ་སྨན་དང་སྨན་པའི་མཐུན་སྦྱོར་རེ་སྐུལ་ཞུ་མཁན་མང་དུ་འགྲོ་འདུག་སྨན་དང་སྨན་པ་གཉིས་ཀ་སྨན་རྩིས་ཁང་ནས་གཏོང་གནང་ཡོང་བའི་རེ་སྐུལ་ཞུ་མཁན་ལ་ངོས་ལེན་དང་མཐུན་སྦྱོར་གང་ཐུབ་ཞུ་བཞིན་ཡོད། དེ་མིན་སྨན་གཞན་ནས་མཁོ་སྒྲུབ་དང་སྨན་པ་རྒན་པ་ཞིག་སྨན་རྩིས་ཁང་ནས་གཏོང་གནང་ཡོང་བ་དང་། ཡང་སྨན་དེ་སྨན་རྩིས་ཁང་ནས་སྨན་རྩིས་ཁང་དང་སྨན་པ་ང་ཚོ་ཡོད་ཞུ་མཁན་རིགས་ལ་ཁས་ལེན་ཞུས་མེད། རིན་ཆེན་རིལ་བུའི་སྐོར། སྨན་རྩིས་ཁང་ནས་བཟོ་སྐྲུན་ཞུས་པའི་རིན་ཆེན་རིལ་བུ་ཁག་བརྒྱད་ཡོད། བོད་རིགས་མང་ཚོགས་ལ་རིན་ཆེན་རིལ་བུ་ཚོང་སྒྱུར་བྱེད་ལུགས་ད་ལྟ་ཡག་པོ་འགྲོ་བཞིན་པ་འདི་མུ་མཐུད་རྒྱུན་སྐྱོང་དགོས་གལ་མཐོང་། འགྲོ་ལུགས་དེ་ལྟར་བཟོ་དགོས་པའི་རྒྱུ་མཚན་ཡང་བར་སྐབས་དངུལ་རྐྱང་ཁོ་ན་མ་གཏོགས་མི་སེམས་པའི་རང་རིགས་ཚོང་པ་ཁག་ཅིག་གིས་ཐབས་ལམ་སྣ་ཚོགས་བེད་སྤྱོད་བྱས་ནས་སྨན་རྩིས་ཁང་གི་རིན་ཆེན་རིལ་བུ་འབོར་ཆེན་ཐོབ་པར་བྱས་ཏེ། བོད་དུ་བཏང་ནས་སྨན་རིན་ལྡབ་མང་པོ་ལེན་བཞིན་པའི་གནས་ཚུལ་ཡོང་འདུག་པ་དང་། བཙན་བྱོལ་ནང་གི་རང་རིགས་ལ་རིན་ཆེན་རིལ་བུ་མ་འདང་པའི་རྒྱུ་མཚན་གཅིག་དེར་ཐུག་ཡོད། དེར་བརྟེན་མང་ཚོགས་ཀྱིས་ཀྱང་ཧམ་སེམས་ཆེ་བའི་ཚོང་པ་དེ་དག་གི་བེད་སྤྱོད་ལོག་པའི་འོག་མི་ཚུད་པ་བྱ་རྒྱུ་གལ་ཆེ། གང་ལྟར་རིན་ཆེན་རིལ་བུ་ཚོང་སྒྱུར་ཐད་གནས་སྟངས་ཇི་འདྲ་ཡོད་ཀྱང་། སྨན་རྩིས་ཁང་གི་སྨན་ཁང་ཁག་གི་ནང་དུ་སྨན་པས་བརྟག་དཔྱད་བྱས་རྗེས་ནད་པ་གང་ཞིག་ལ་རིན་ཆེན་རིལ་བུ་གང་དང་ཐུན་གྲངས་ཇི་ཙམ་གཏོང་དགོས་རིགས། སྨན་པར་འགན་དབང་ཆ་ཚང་ཡོད་པས་ནད་པའི་ཆེད་དུ་རིན་ཆེན་རིལ་བུ་མ་རག་པའི་སྐད་ཆ་སྦྲང་སྐད་ཙམ་ཡང་མེད་པ་དགོས་ཞེས་ལམ་སྟོན་བྱས་པ་དང་བྱུང་ཡོད། བོད་སྨན་གྱི་ཡར་རྒྱས་དང་ཉེན་ཁ། སྨན་རྩིས་ཁང་དང་སྨན་རྩིས་ཁང་གིས་བཟོ་སྐྲུན་བྱས་པའི་སྨན་རིགས། སྨན་རྩིས་ཐོན་དངོས་བཅས་ལ་རྒྱ་གར་ཙམ་དུ་མ་ཟད་བོད་དུ་རང་རིགས་རྣམས་ཀྱིས་ཀྱང་ཡིད་ཆེས་དང་གདེང་འཇོག་ཆེན་པོ་གནང་བཞིན་ཡོད། དེ་ནི་གཙོ་བོ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་བཀའ་སློབ་ལམ་སྟོན་གང་ཕེབས་སྙིང་ལ་བཅངས་པའི་སྒོ་ནས་གོམ་པ་མདུན་སྤོས་ཀྱིས་ཡར་རྒྱས་ཀྱི་འབྲས་བུ་ཞིག་དང་། ཡར་རྒྱས་གོང་འཕེལ་དང་ལྷན་དུ་གདོང་ལེན་བྱེད་དགོས་པའི་ཉེན་ཁ་ཞིག་ཀྱང་ཡོང་བཞིན་པ་ནི། ལོ་ཤས་སྔོན་ནས་སྨན་རྩིས་ཁང་གི་མིང་བེད་སྤྱོད་བཏང་སྟེ། སྨན་དང་རིན་ཆེན་རིལ་བུ། བདུག་སྤོས་སོགས་སྨན་རྩིས་ཁང་གི་མ་ཡིན་བཞིན་དུ་སྨན་རྩིས་ཁང་གི་ཡིན་ཁུལ་བཤད་པ་དང་། སྨན་རྩིས་ཁང་གི་མིང་དུ་བརྫུས་ཏེ་སྨན་རིགས་མང་པོ་བོད་དུ་བཏང་ཡོད་པའི་གནས་ཚུལ་རབ་དང་རིམ་པ་མང་པོ་བྱུང་ཡོད། བོད་རིགས་མང་ཚོགས་ནས་མི་ངན་དག་གི་བསླུ་བྲིད་འོག་མི་ཚུད་པའི་ཆེད་དུ་སྨན་རྩིས་ཁང་ནས་དེ་སྔ་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་ཡོད། དེ་ལྟར་རང་རིགས་མི་ངན་ཉུང་ཤས་ཤིག་གི་བྱས་ཉེས་དབང་གིས་སྨན་རྩིས་ཁང་དང་བོད་སྨན་ལ་མཚན་ཤས་བཟོ་བའི་ཉེན་ཁ་ཡོད་མུས་སྟེང་། བོད་རིགས་མ་ཡིན་པ་ནས་དེ་ལྟའི་ཉེན་ཁ་མེད་པའང་མ་ཡིན། ཡང་མཚན་ལྡན་གསོ་རིག་མཐོ་སློབ་ཁང་ནས་སློབ་ཐོན་བྱུང་བའི་སྨན་པ་མ་ཡིན་པའམ། ནུས་པ་ཕྱོགས་བསྡུས་ལྟ་བུར་བལྟས་ཏེ་བོད་སྨན་ཉམས་ལེན་བྱེད་མཁན་བྱེད་པའི་བོད་སྨན་སྤྱི་ལ་མིང་ཆད་ངན་པ་ཕོག་སྲིད་པ་ཡིན། ལྷག་པར་སྨན་པ་དེ་ལྟ་བུ་ནུབ་ཕྱོགས་སོགས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་སླེབས་སྐབས་སྐུ་ཚབ་དོན་གཅོད་སོགས་བོད་མིའི་གནད་ཡོད་དབུ་ཁྲིད་མི་སྣ་རྣམས་ཀྱིས་ངེས་པར་དུ་དོ་དམ་ཡིད་གཟབ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། ཀོ་བིད་19གཉན་རིམས་དུས་སྐབས་སྨན་རྩིས་ཁང་གི་ཞབས་ཞུ། རྒྱ་ནད་ཀོ་བིད་19འི་དུས་སུ་སྨན་རྩིས་ཁང་གི་དབུས་ས་སྡེ་ཚན་ཡོངས་ནས་ཐོག་མཐའ་བར་གསུམ་དུ་མི་12ཀྱི་ཐོག་ཞབས་འདེགས་ཨའུ་ཙམ་ཞུས་ཡོད་པའི་ཡོངས་ཁྱབ་གསལ་བསྒྲགས་སྔ་རྗེས་དང་། བོད་ཡིག་དང་དབྱིན་ཡིག་ཀོ་བིད་19དུས་དེབ། བོད་མིའི་སྒྲིག་འཛུགས་ཀྱི་བདུན་རེའི་གསལ་བསྒྲགས་གནང་སྟབས་ཞིབ་ཕྲ་དུས་ཚོད་ཆ་ནས་ད་རེས་ཞུ་མ་དགོས། སྦེང་ལོར་སྨན་རྩིས་མཐོ་སློབ་ཁང་། སྦེང་ལོར་སྨན་རྩིས་མཐོ་སློབ་ཁང་དང་འབྲེལ་བའི་གཏམ་བཟང་ཞིག་ཞུ་བར། འདི་ལོ་ཕྱི་ཟླ་10པའི་ཚེས་13ཉིན་སྦེང་ལོར་སྨན་རྩིས་མཐོ་སློབ་ཁང་དེ་བཞིན་ཀར་ནཱ་ཊ་ཀ་མངའ་སྡེ་Rajiv Gandhi University of Health Sciences། རཱ་ཇིབ་གྷན་དྷི་འཕྲོད་བསྟེན་ཚན་རིག་གཙུག་ལག་སློབ་གཉེར་ཁང་གི་འབྲེལ་ཡོད་ཁོངས་སུ་ངོས་ལེན་ཐོབ་པའི་གཏམ་བཟང་གི་ཕྱག་བྲིས་འབྱོར་བྱུང་། དེ་མ་ཟད་ཕྱག་བྲིས་དེའི་ནང་དབུས་གཞུང་གི་རྒྱལ་ཡོངས་རྒྱ་གར་སྨན་གྱི་འགན་འཛིན་ལྷན་ཚོགས་ནས་ཀྱང་རྒྱབ་སྐྱོར་ཡོད། རྒྱ་གར་དབུས་གཞུང་ཨ་ཡུཤ་ལྷན་ཁང་དང་། མངའ་སྡེ་ཀར་ནཱ་ཊ་ཀ་གཉིས་ཐུན་མོང་ནས་སྦེང་ལོར་མཐོ་སློབ་ཀྱི་ཨར་པོའི་ཆེད་དུ་སྒོར་མོ་འབུམ་900དང་། འཛིན་ཆས་དང་ཀོམ་པིའུ་ཊར། དཔེ་མཛོད་དེབ་སོགས་ཀྱི་ཆེད་སྒོར་འབུམ་150སྟེ་ཁྱོན་བསྡོམས་ཀྲོར་10དང་ཕྱེད་ཀ་གསོལ་སྩལ་གནང་བར་གྲངས་ཚང་ལག་སོན་བྱུང་བར་རྒྱ་གར་དབུས་དང་ས་གནས་གཉིས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་ནས་སྦེང་ལོར་མཐོ་སློབ་ཀྱི་དེབ་སྐྱེལ་ལས་གཞི་ཡོངས་སུ་ཟིན་མཚམས། མཐོ་སློབ་ཀྱི་དགེ་རྒན་གྱི་གསོལ་ཕོགས་དང་འཛིན་སྐྱོང་འགྲོ་གྲོན་སོགས་ཆེད་སླར་ཡང་མཐུན་འགྱུར་ཞུ་འཆར་ཡོད་པར་རོགས་རམ་ཐོབ་པའི་རེ་བ་ཡོད། སྨན་པ་གསར་པར་ལས་འགན་སྤྲད་རིན་ཆོག་པ། ལོ་ཤས་ནས་གྲོང་ཁྱེར་ཆེ་ཁག་ཏུ་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གསར་པ་གང་འཚམ་སྒོ་འབྱེད་ཞུས་ཡོད་ལ། སྤྱིར་སྨན་ཁང་གསར་རྒྱག་ཞུས་པའི་ནང་བོད་ཀྱི་གསོ་བ་རིག་པའི་ཁྱད་ཆོས་མངོན་གསལ་ཡོང་བ་དང་། ནད་པའི་ཡིད་ཆེས་སླེབས་པ། དེ་བཞིན་སྨན་ཁང་གི་མཚན་མཐོང་བཅས་ལ་ཕན་པའི་སླད་དུ་ཉམས་མྱོང་ལྡན་པའི་སྨན་པ་བགྲེས་པ་བསྐོ་གཞག་དགོས་ཚུལ་སྤྱི་ཡོངས་དགོངས་ཚུལ་ཞིག་ཡོད་ཀྱང་། སྨན་པ་བགྲེས་པ་རྣམས་ནི་ཡན་ལག་གཞན་དང་། དེ་བཞིན་དབུས་སུ་ལས་འགན་ཆེན་པོ་འཁུར་བཞིན་པ། ལར་ནས་ང་ཚོས་སྨན་པ་བགྲེས་པའི་གྲངས་འབོར་ཉུང་བའི་དཀའ་ངལ་འཕྲད་པ་དངོས་ཡོད་ཡིན། འོན་ཀྱང་སྟབས་ལེགས་པ་ཞིག་ལ་ཡན་ལག་སྨན་ཁང་གསར་པ་དེ་ཚོའི་ནང་དུ་ང་ཚོས་སྨན་པ་གསར་པ་ཚོར་ཡིད་ཆེས་བྱས་པའི་སྒོ་ནས་ལས་འགན་གང་སྤྲད་པ་ཞན་ཆ་རྩ་བ་ནས་མེད་པ་གང་ལེགས་བྱུང་སོང་ལ། དེར་བརྟེན་སྨན་ཁང་གསར་པ་གཅིག་མཇུག་གཉིས་མཐུད་ཀྱིས་སྨན་ཁང་མང་པོ་སྒོ་ཕྱེ་བ་ཚང་མ་ཡག་པོ་ཞེ་དྲག་བྱུང་ཡོད། དེ་ནི་གཙོ་ཆེ་མགོན་པོ་གང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་དང་། སྨན་རྩིས་ཁང་གི་མཚན་སྙན། ལྷག་པར་ང་ཚོས་གསོ་རིག་གསོ་སྨན་གྱི་ཕན་ཡོན་བཅས་ལ་བརྟེན་ནས་བྱུང་བ་ཞིག་ཡིན། འབྱུང་འགྱུར་སྨན་ཁང་གསར་རྒྱག་སྐབས་སུ་དབུས་སུ་ཡོད་པའི་སྨན་པ་བགྲེས་པ་ཚོས་ལུས་ཁམས་དང་ནང་མི་བུ་ཕྲུག་གི་དཀའ་ངལ་ཡོད་པ་ཚོ་བརྡབ་གསིག་མི་དགོས་པར་ང་ཚོའི་སྨན་པ་གསར་པ་ཚོར་ཡིད་ཆེས་བློས་འགེལ་གྱིས་ལས་འགན་ཆེ་ཙམ་སྤྲད་རིན་ཆོག་པའི་གདེང་སྤོབས་རྙེད་བྱུང་། སྨན་རྩིས་མི་སྣ་གསོ་སྐྱོང་ཐོག་ཕྱག་རོགས། བོད་ཀྱི་སྨན་རྩིས་རིག་པའི་ལྟེ་གནས་སྨན་རྩིས་ཁང་གི་སྒྲིག་འཛུགས་འདི་ཉིད་འབྱུང་འགྱུར་ཡང་སྲ་བརྟན་དང་མུ་མཐུད་ཡར་རྒྱས་གོང་འཕེལ་འགྲོ་བར། སྨན་རྩིས་གཉིས་ཀྱི་མི་སྣ་གསོ་སྐྱོང་ཚད་ལྡན་དགོས་གལ་ཤིན་ཏུ་ཆེན་པོ་ཡིན། སྨན་རྩིས་མཐོ་སློབ་ཁང་གི་དགེ་རྒན་རྣམས་ནི་ཤེས་ཡོན་སྤྲོད་པའི་ལས་འདི་ཉིད་ནང་ཞུགས་ཡོད་ལ། དེ་མ་ཡིན་པའི་སྐུ་བཅར་སྨན་པ་རྣམས་དང་ཡན་ལག་ཁག་གི་བརྟག་དཔྱད་སྨན་པ་རྒན་པ། དབུས་ཀྱི་སྡེ་ཚན་ཁག་གི་ལས་རིགས་སྣ་ཚོགས་ལ་ལས་བཞིན་པའི་སྨན་རྩིས་པ་བགྲེས་པ་རྣམས་ནི་རང་རང་སོ་སོའི་འབྲེལ་ཡོད་ཕྱག་ལས་འདང་ངེས་བྱེད་མུས་ཡིན་ན་ཡང་། ད་བར་ངོས་འགན་འཛིན་གྱི་ལས་འཁུར་བཞིན་པའི་སྐབས་ཚོགས་འདུ་སོགས་ཀྱི་ནང་དུ་ནམ་རྒྱུན་ནས་བཤད་ཡས་ལ། ཉམས་མྱོང་ལྡན་པའི་སྨན་རྩིས་པ་རྒན་པ་རྣམས་ནས་རང་གི་དུས་ཚོད་དེ་དུམ་བུ་གསུམ་དུ་ཆ་བགོས་བྱས་ནས་དུམ་བུ་གཅིག་ངེས་པར་དུ་སྨན་རྩིས་པ་གཞོན་པ་རྣམས་ལ་སྨན་རྩིས་སློབ་མའི་ཤེས་ཡོན་གོང་མཐོར་གྲོགས་སུ་གྱུར་པའི་དགེ་རྒན་ལྟ་བུ་གཏམ་བཤད་དང་ཟབ་སྦྱོང་སྤྲོད་པ། དེའི་ཆེད་དུ་ཡིག་ཆ་མཁོ་སྒྲུབ་དང་གྲ་སྒྲིག་སོགས་ཀྱི་ཆེད་དུ་གཏང་དགོས་འདུག་ཅེས་བཤད་པ་ལྟར། དེ་རིང་སླར་ཡང་འབོད་སྐུལ་ནན་པོ་ཞུ་བཞིན་ཡོད། དེ་ལྟར་ངོས་ཀྱི་འབོད་སྐུལ་ལག་བསྟར་གནང་བ་ཡིན་ན། འབྱུང་འགྱུར་སྨན་རྩིས་རིག་པ་ཡར་རྒྱས་དང་སྒྲིག་འཛུགས་འདི་ཉིད་རྒྱ་ཆེར་འགྲོ་ཐུབ་པའི་མིའི་ནུས་ཤུགས་སྒོ་ནས་ཐུགས་ཁྲལ་མེད་པར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན། ཕྱི་ནང་རྒྱལ་ཁབ་ཁག་ཏུ་སྨན་རྩིས་སྐོར་སྐྱོད། ཤར་ནུབ་རྒྱལ་ཁབ་ཁག་ལ་སྨན་སྐོར་གཏམ་བཤད་དང་འགྲེམས་སྟོན། རིག་གཞུང་སྤེལ་རེས་བྱེད་རྒྱུ་ནི་བོད་ཀྱི་གསོ་བ་རིག་པ་དང་རྩིས་ཀྱི་རིག་པ། རྩིས་གཉིས་ཀྱི་བསྟན་པ་འཛམ་གླིང་ཡོངས་ལ་རྒྱས་ཐབས་དང་། སྨན་རྩིས་ཁང་ལ་དཔལ་འབྱོར་གྱི་རྒྱབ་རྟེན་འཚོལ་སྒྲུབ་ཀྱི་ཐབས་ཤེས་ཀྱི་ཆ་ནས་གལ་ཆེ་ཡིན་པ། ངོས་ནས་སྨན་རྩིས་ཁང་གི་འགན་འཛིན་ལས་འཁུར་ལོ་10་ཞུས་པའི་རིང་། སྨན་རྩིས་སྐོར་སྐྱོད་ཀྱི་གྲངས་འབོར་དེ་དེ་སྔ་འགན་འཛིན་རིམ་པ་བཞི་ཡི་ལོ་15འི་རིང་ལས་ལྡབ་བཞི་ཡིས་མང་བ་བྱུང་ཡོད། འདི་ལོ་ལོ་མཇུག་ཙམ་ནས་ཡུ་རོབ། ལྷོ་ཨ་མི་རི་ཀ། ཤར་ཨ་རི། ནུབ་ཨ་རི། ཨོ་སི་ཁྲེ་ལི་ཡ། ལི་ཐུ་ནི་ཡ་བཅས་ཡུལ་གྲུ་ཁག་གི་གྲོང་ཁྱེར་ཁག་ཅིག་ལ་སྨན་རྩིས་སྐོར་སྐྱོད་ཆེད་དུ་རུ་ཁག་དྲུག་གི་མི་འགྲོ་གཏན་འཁེལ་ཟིན་ཏེ། ཐོངས་མཆན་བི་ས་སོགས་རག་ཐབས་ཀྱི་ལས་འགུལ་གང་མྱུར་བརྩམ་རྒྱུ་ཡིན། ཨར་ཇེན་ཊི་ན་རུ་དགེ་རྩའི་ཚོགས་པ་ཞིག་གིས་ལས་ཁུངས་འགྲོ་སོང་དང་བརྟག་དཔྱད་སྨན་ཁང་། སྨན་པ་དང་སྐར་རྩིས་པ། འཛིན་སྐྱོང་ལས་བྱེད་བཅས་ཀྱི་གསོལ་ཕོགས་མཐུན་རྐྱེན་སྦྱར་ཏེ་ཡན་ལག་འཛིན་རྒྱུ་མི་འགྲོ་གསུམ་ཐོངས་མཆན་བི་ས་རག་ཙམ་འགྲོ་ངེས་ཡིན། རྒྱ་གར་ནང་སྐོར་སྐྱོད། རྒྱ་གར་ནང་དུ་ལུས་བདེ་སེམས་སྐྱིད། Healthy Body, Healthy Mind ཅེས་པའི་བརྗོད་གཞིའི་ཐོག་རྒྱ་གར་ས་གནས་མང་ཚོགས་ལ་དམིགས་ཏེ་འཕྲོད་བསྟེན་ཞབས་འདེགས་སྐོར་སྐོར་སྐྱོད་ཆེད་དུ་ང་ཚོས་གཏན་འཁེལ་ཟིན་པའི་རུ་ཁག་13་ནས་ས་གནས་སིམ་ལ། སྦེང་ལོར། མཱི་སོར། རྟ་དབང་། ཇའི་གང་། ཀོལ་ཀ་ཏ། སྒང་ཏོག་མ་ནི་པུར། མུམ་བྷའི། ཨ་མ་དཱ་བཱད། ཇའི་པུར། ལྡི་ལི་གསར་པ། ཅེན་ནའི། པོན་ཌི་ཆེ་རི། ལ་དྭགས། སི་ཀན་དར་བཱད། བྷུ་ནེ་ཤྭར། ལྡེ་ར་ལྡུན། ཆན་ཌི་གྷ་བཅས་གྲོང་ཁྱེར་20་ནང་དུ་བོད་ཀྱི་གསོ་བ་རིག་པའི་བརྟག་དཔྱད་སྨན་བཅོས་དང་ངག་ཐོག་རྩིས་འབྲས་འདོན་པ། བོད་ཀྱི་སྨན་རྩིས་རིག་པའི་བརྗོད་བྱ་སྣ་ཚོགས་ཐོག་གཏམ་བཤད་དང་ཟབ་སྦྱོང་། སྨན་རྩིས་ཐོན་དངོས་ཀྱི་འགྲེམས་སྟོན་སོགས་ལ་ལས་རིམ་སྣ་མང་ལྡན་པའི་ཞབས་འདེགས་སྒྲུབ་པར་གྲ་སྒྲིག་ཨང་གསར་ཡོད། At this point, I would like to honor a very special guest and a long-time supporter of Smenzi Khang, K. Aba. Some problem with travel schedule, it was so good that he was able to grace this occasion. K has been teaching acupuncture course 30, 40 days at different places, mainly Chondra and Digiling, for the last 10 years. And today he's here and proceeding to Digiling, where 12 doctors are waiting for him. K, a long-time supporter, K has started now a foundation called K for Tibetan Medical Institute, and the corpus fund fully paid is 200,000 euro. That's about 180 lakhs Indian rupees. So I just want to honor K, and also long time supporter in this German Aid to Tibetan. Thank you. སྨན་རྩིས་ཁང་གི་སྒྲིག་འཛུགས་འདི་ནི་ རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཐུགས་རྗེའི་གྲིབ་བསིལ་འོག་ཏུ་འཚར་ལོངས་བྱུང་བ་དང་། ད་ལྟའི་ཆར་སྨན་རྩིས་ཁང་གི་ཕྱིའི་སྣོད་ཀྱི་བཀོད་པའང་རྒྱ་སྐྱེད་འགྲོ་བཞིན་ཡོད། དེ་ཡང་ལོ་རེ་སྨན་རྩིས་གཉིས་ཀྱི་སློབ་མ་གསར་བསྡུ་ཐུབ་པའི་གནས་སྟངས་དང་། ལོ་ལྟར་སྨན་རྩིས་སློབ་མ་སློབ་ཐོན་བྱེད་བཞིན་པ། ལས་བྱེད་དང་ལས་མི་གྲངས་འབོར་སོགས་གནས་སྟངས་གང་ཅིར་བཟང་ཕྱོགས་ཀྱི་རྣམ་པ་མངོན་ཐུབ། ལྷག་པར་སྨན་རྩིས་ཁང་གི་འཛིན་སྐྱོང་དང་ཆེད་ལས་པ་གཉིས་ཀར་འོས་འགན་དམིགས་བསལ་རེ་ཡོད་གཤིས། འཛིན་སྐྱོང་ནི་མིག་ལྟ་བུ་ཡིན་ལ། སྨན་རྩིས་ཆེད་ལས་པ་ནི་ཡུལ་གྱི་ཕྱོགས་སུ་སོང་སྟེ་དངོས་སུ་བྱ་བ་བྱེད་མཁན་རྐང་པ་ལྟ་བུ་དེ་ཡིན། སྒྲིག་འཛུགས་ཤིག་གི་ནང་དུ་དེ་གཉིས་གཅིག་ལ་གཅིག་བརྟེན་ཚུལ་དུ་གནས་ཡོད་ལ། ལས་དོན་གང་ཞིག་སྒྲུབ་པའམ་ཡར་རྒྱས་གོང་འཕེལ་འགྲོ་བར་ནུས་པ་མཉམ་སྤུངས་དགོས་པ་ཚང་མས་དགོངས་པར་འཇགས་དགོས་པ་གལ་ཆེ། ད་ལྟའི་བར་དུ་སྨན་རྩིས་ཁང་གི་ལས་བྱེད་ལས་མི་སློབ་ཕྲུག་ཡོངས་ཀྱིས་རང་འགན་ངོས་འཛིན་གྱི་སྒོ་ནས་བྱེད་སྒོ་བསྒྲུབས་པ་བཞིན་འབྱུང་འགྱུར་ཡང་བག་མེད་ཀྱི་གནས་སུ་མ་སོང་བར་སྔར་ལྷག་ནུས་པ་མཉམ་རུབ་ཡོང་བའི་སྐུལ་འདེབས་ཞུ་རྒྱུ་ཡིན། བཀའ་དྲིན་རྗེས་དྲན། སྨན་རྩིས་ཁང་ནི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་ཕྱག་བཏབ་ཅིང་། དུས་ནས་དུས་སུ་བཀའ་སློབ་ལམ་སྟོན་ཕེབས་པར་བརྟེན། ད་ལྟའི་ཆར་སྨན་རྩིས་ཁང་གི་ཕྱིའི་གནས་སྟངས་ཡར་རྒྱས་གོང་འཕེལ་གྱི་རྣམ་པ་གསལ་བོ་ཡོད་ཀྱང་། བོད་ཀྱི་སྲོལ་རྒྱུན་གྱི་སྨན་རྩིས་རིག་པ་ཤེས་བྱ་ཁོ་ནར་ཡིད་ཚིམ་ནས་མ་བསྡད་པར། ལུགས་གཞན་དང་འབྲེལ་བའི་འབྲེལ་འདྲིས་སྒོ་ནས་གསར་གཏོད་དགོས་པ་དང་། སྒྲིག་འཛུགས་འདི་ཉིད་གཞན་ལ་དངོས་སུ་ཞབས་འདེགས་ཞུ་མཁན་ཞིག་ཡིན་པའི་ཆ་ནས། སྨན་རྩིས་ཁང་རྒྱ་སྐྱེད་དགོས་པ་སོགས་རྒྱལ་བའི་དགོངས་པ་སྒྲུབ་པར་ཕྱོགས་ཡོངས་ནས་འབད་བརྩོན་གནང་དགོས། སྨན་རྩིས་ཁང་ལ་མགོན་པོ་གང་ཉིད་ཀྱི་བཀའ་དྲིན་ཤིན་ཏུ་ཆེ་ཞིང་། ཐོག་མར་ཕྱག་བཏབ་པ་ནས་བཟུང་། བོད་ཀྱི་སྨན་རྩིས་རིག་པའི་སྐོར་རྒྱལ་སྤྱིའི་ནང་དྲིལ་བསྒྲགས་མཛད་པ་དང་། ཡར་རྒྱས་ཀྱི་རྣམ་པ་མངོན་འགྱུར་བྱུང་སྐབས་བསྔགས་བརྗོད་དང་། འཐུས་ཤོར་འགྲོ་སྐབས་བཀའ་སློབ་ལྗིད་མོ་ཕེབས་ཏེ་མཛུབ་སྟོན་མཛད་པ་དང་། དགོས་མཁོ་ནམ་བྱུང་ལ་དཔལ་འབྱོར་མཐུན་འགྱུར་ཟམ་མ་ཆད་པར་བསྩལ་བ་སོགས་བཀའ་དྲིན་དཔག་མེད་བསྐྱངས་དང་སྐྱོང་བཞིན་པ་ལ་ང་ཚོ་སྨན་རྩིས་ཁང་གི་འགོ་ལས་ཡོངས་ནས་དུས་རྟག་ཏུ་ཐུགས་རྗེ་ཆེ་ཞུ་བ་དང་། ངེད་ཅག་འགོ་དམངས་ཡོངས་ཀྱི་བཀའ་དགོངས་ལམ་སྟོན་འགལ་མེད་སྙིང་བཅངས། རང་ནུས་ཅི་ཐུབ་ལྷག་བསམ་རྣམ་དག་ཧུར་སྐྱེད་ཞུ་རྒྱུའི་དམ་བཅའ་འབུལ་རྒྱུ་ཡིན། ཐུགས་རྗེ་ཆེ། སྨན་རྩིས་ཁང་མཐོ་སློབ་སློབ་མ་རྣམས་ནས་མདོ་སྨད་བླ་བྲང་གི་སྐོར་བྲོ་དང་། ལུག་རྫི་བུ་མོ་བཅས་གཞས་སྣ་ཁག་གཉིས་གཟིགས་འབུལ་ཞུ་རྒྱུ་དང་། དགེ་ཆེའི་སློབ་མ་རྣམས་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་གྱི་བསྟོད་པ་སེམས་ཀྱི་མཆོད་སྤྲིན་ཞེས་གྱེར་འདོན་ཞུ་རྒྱུ། རེད་ད་པ། ད་འུ་ཅག་ཞབས་བྲོ་ཆི་ཟིག་གི་འཁྲབ་ན་ཧྲ་ཁར། ད་འུ་ཆོ་ཧ་ནི་ཡོ། ཀུན་མཁྱེན་བདེན་པའི་རྒྱ་མཚོ་གི་བསྟོད་པ་མི་ཉག་རིན་པོ་ཆེ་འཁྲབ་ན་ཧྲ་གོ་བ། བྱིན་རླབས་སྟོབས་ཀྱི་སྨན་རྩིས་སོགས། སྨན་རྩིས་ཁང་དཔེ་དེབ་ཞིབ་འཇུག་དང་པར་སྐྲུན་སྡེ་ཚན་གྱི་ལས་དྲུང་ཚེ་རིང་ལྷ་མོ་ལགས་ནས་དཔེ་དེབ་གསར་སྐྲུན་ཞུས་པ་ཁག་ངོ་སྤྲོད་དང་འབྲེལ་དམིགས་བསལ་སྐུ་མགྲོན་མཆོག་ནས་དཔེ་དེབ་དབུ་འབྱེད་གནང་རྒྱུ། ལྷན་རྒྱས་སྐུ་ཁམས་བཟང་། དཔེ་དེབ་དབུ་འབྱེད་མཚན་གཞུང་ནས་དང་པོ་དེ། དབྱིན་ཡིག་སྟེང་༸གོང་ས་མཆོག་གི་བཀའ་སློབ། ལུས་བདེ་སེམས་སྐྱིད་དེབ་ཕྲེང་113་འདོན་འཆར་ལས། ལས་གཞིའི་ཁོངས་དེབ་ཕྲེང་དྲུག་པ་ནས་10པ་བར་ཕྱོགས་བསྡེབས། གཉིས་པ་དེ་ནད་རིགས་སྔོན་འགོག་ཁོངས་དབྱིན་ཡིག་སྟེང་བྲིས་པའི་གྲུམ་བུའི་ནད། གསུམ་པ་དེ་རྒྱ་ཡིག་སྡེ་ཚན་ནས་རྩོམ་སྒྲིག་ཞུས་པའི་རྒྱ་ཡིག་དཔེ་དེབ་སྨན་དང་གསོ་རིག་ཐོན་དངོས་ཀྱི་ཕན་ཡོན། བཞི་པ་དེ། Comparative Database of Medicinal Plants Used in Traditional System of Medicine Part 1, compiled by བདེ་སྐྱིད་གླིང་གསོ་བ་རིག་པ་ Study and Research. དེབ་ལྔ་པ་འདི། དར་མོ་སྨན་རམས་པ་བློ་བཟང་ཆོས་གྲགས་ཀྱིས་མཛད་པའི་མེས་པོའི་ཞལ་ལུང་། སྨད་ཆ། དེབ་དྲུག་པ་དེ་སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་མན་ངག་ཡོན་ཏན་རྒྱུད་ཀྱི་ལྷན་ཐབས། བདུན་པ་དེ་ཤེས་རབ་ཆོས་འཕེལ་གྱིས་བརྩམས་པའི་མ་ཧཱ་ཙི་ནའི་རྩིས་གཞུང་འཇམ་དཔལ་དགྱེས་པའི་མཆོད་སྤྲིན་ཞེས་བྱ་བ། བརྒྱད་པ་དེ་བླ་སྨན་མཁྱེན་རབ་ནོར་བུས་མཛད་པའི་སྔོ་འཕྲོ་སྨན་གྱི་འཁྲུངས་དཔེ་བསྡུས་པ་སོགས་ཉེར་མཁོའི་གཞུང་ཚན་ཁག་ཅིག། དགུ་པ་དེ། Allegorical Tree of Four Tantras translated by Dr. Yeshe Tshering Telsar. དེབ་10པ་འདི་སྨན་རམས་པ་ཐུབ་བསྟན་རྒྱལ་མཚན་དམ་པ་དེས་རྩོམ་སྒྲིག་ཞུས་པ། བསྟན་འགྱུར་གསོ་རིག་གཞུང་ཚན་ཁ་ཤས་ཀྱི་དཔྱད་གཞི་ཕྱོགས་བསྒྲིགས། དེབ་11པ་དེ་སྨན་རམས་པ་ཚེ་རིང་ནོར་བུ་ལགས་ནས་ཞུ་སྒྲིག་བགྱིས་པ་སྨན་མིང་ཚིག་མཛོད་བློ་གསར་སྒོ་འབྱེད་ལྡེ་མིག་ཞེས་བྱ། དེབ་11པ་དེ་སྨན་རྩིས་དུས་དེབ་འདོན་ཐེངས་12པ། དེའི་རྗེས་ལ་སྨན་རྩིས་ Journal Volume 7། Last but not the least, we are launching two spiral-bound books on clinical management of COVID-19 with Sowa Rigpa medicine. Volume 1 is the administrative, and the second volume is research finding compiled by Research and Development Department. ཐུགས་རྗེ་གནང་། ཁོང་ཡང་བསྐྱར་ཅིག་ལོང་། དམིགས་བསལ་སྐུ་མགྲོན་མཆོག་ནས་སྨན་སྦྱོར་ཁང་གིས་གསར་བཟོ་ཞུས་པའི་གསོལ་སྨན་གོ་ཡོད་དོན་ཆེད་དབུ་འབྱེད་གནང་རྒྱུ། སྨན་རྩིས་ཁང་མཐོ་སློབ་སློབ་སྤྱི་གཞོན་པ་སྨན་རམས་པ་ངག་དབང་བཟོད་པ་ལགས་ནས་སྨན་སློབ་སྐབས་20་དང་21་དང་རྩིས་སློབ་སྐབས་11་གསུམ་གྱི་ཨང་རིམ་དང་པོ་གཉིས་པ་གསུམ་པ་སོན་པའི་སློབ་མ་རྣམས་དང་། སྤྱི་ལོ་2020་ལོའི་སློབ་མ་སྤྱི་ཡོངས་བརྒྱ་ཆ་མཐོ་ཤོས། 2020་ལོའི་བུ་དང་བུ་མོའི་སྤྱི་ཁྱབ་རྒན་བདག་བཅས་ཀྱི་མིང་གཞུང་སྒྲོག་སྦྱང་དང་སྦྲགས་དམིགས་བསལ་སྐུ་མགྲོན་མཆོག་ནས་བྱ་དགའ་དང་ཕྱག་འཁྱེར་སྩལ་རྒྱུ། དེ་རིང་སྐུ་མགྲོན་གཙོ་བོ་མི་རྗེ་དཔལ་ལྡན་སྲིད་སྐྱོང་མཆོག་དང་དམིགས་བསལ་སྐུ་མགྲོན་ད་ག་ནང་བཞིན་སྐུ་མགྲོན་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག 2020་ལོའི་གི་ཨ་ནི་སྨན་རྩིས་མཐོ་སློབ་ཁང་གི་སློབ་མ་སྐབས་20་དང་21། རྩིས་སློབ་སྐབས་11་བཅས་ཀྱི་ལོ་འཁོར་ཡིག་རྒྱུགས་གྲུབ་འབྲས་འདི་མར་སྙན་སེང་ཞུ་ཡས་ཡིན། སྙན་སེང་ཞུ་བ་མཉམ་དུ་སློབ་མ་ཚོས་གང་མགྱོགས་མགྱོགས་ཡར་ཕེབས་རོགས་གནང་ཞུ་ཡས་ཡིན། སྐབས་20་གི་2020་གི་ལོ་འཁོར་ཡིག་རྒྱུགས་ཀྱི་ཨང་རིམ་དང་པོ་འདི། མིང་གཞུང་ཨང་422། འཆི་མེད་གདན་འཛོམས། བརྒྱ་ཆ་96་དང་ཚེག་331། ཨང་རིམ་གཉིས་པ་དེ་མིང་གཞུང་ཨང་428། བསྟན་འཛིན་རྣམ་གྲོལ། བརྒྱ་ཆ་94་དང་ཚེག་94། ཨང་རིམ་གསུམ་པ་དེ་བསྟན་འཛིན་མེ་ཏོག་མིང་གཞུང་ཨང་427། བརྒྱ་ཆ་94་དང་ཚེག་61། དེ་ནས་སྐབས་21་གི་ལོ་འཁོར་ཡིག་རྒྱུགས་གྲུབ་འབྲས། མིང་གཞུང་ཨང་459། འཆི་མེད་ལྷ་མོ། བརྒྱ་ཆ་98་དང་ཚེག་24། ཨང་རིམ་གཉིས་པ་དེ་མིང་གཞུང་ཨང་458། བསོད་ནམས་དབྱངས་ཅན། བརྒྱ་ཆ་97་དང་ཚེག་16། ཨང་རིམ་གསུམ་པ་དེ་མིང་གཞུང་ཨང་465། འཇམ་དབྱངས་ཆོས་སྒྲོན། བརྒྱ་ཆ་96་དང་ཚེག་98། འཇམ་དབྱངས་མི་འདེ། འདི་བཞག་ཤོག་དེ་ནས་རྩིས་སློབ་སྐབས་11་གི་ཨང་རིམ་དང་པོ་གཉིས་པ་གསུམ་གྱི་སྙན་སེང་ཞུ་ཡས་ཡིན། མིང་གཞུང་ཨང་89། འཇིགས་མེད་ཆོས་སྐྱིད། བརྒྱ་ཆ་97་དང་ཚེག85། ཨང་རིམ་གཉིས་པ་དེ་མིང་གཞུང་ཨང་93། དོན་གྲུབ་བཀྲ་ཤིས། བརྒྱ་ཆ་96་དང་ཚེག73། ཨང་རིམ་གསུམ་པ་དེ་མིང་གཞུང་ཨང་97ཚེ་རིང་སྒྲོལ་མ། བརྒྱ་ཆ་95དང་ཚེག་45། དེ་ནས་2020ལོ་གི་སློབ་མ་སྤྱི་ཡོངས་ཀྱི་བརྒྱ་ཆ་མཐོ་ཤོས། སྨན་རྩིས་རིག་གནས་ནང་ཆོས་ཡོངས་རྫོགས་ཀྱི་ད་བརྒྱ་ཆ་མཐོ་ཤོས་དེ་མིང་གཞུང་ཨང་422འཆི་མེད་གདན་འཛོམས། བརྒྱ་ཆ་95དང་ཚེག་95། དེ་ནས་མཐའ་མ་དེ་ལ་ད་ལྟ་2020ལོ་གི་བུ་དང་བུ་མོའི་གི་སྤྱི་ཁྱབ་རྒན་བདག་གཉིས་ལ་ཐུགས་རྗེ་ལེགས་གསོལ། དང་པོ་དེ་བུ་མོའི་རྒན་བདག་བདེ་ཆེན་སྒྲོལ་དཀར། གཉིས་པ་དེ་བུའི་སྤྱི་ཁྱབ་རྒན་བདག་དོན་གྲུབ་བཀྲ་ཤིས། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དམིགས་བསལ་སྐུ་མགྲོན་མཆོག་ནས་གསུང་བཤད་གནང་རྒྱུ། ད་རིང་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་ནས་མི་ལོ་14འཁོར་བ་དང་། ལྷ་ས་སྨན་རྩིས་ཁང་དབུ་བརྙེས་ནས་ལོ་105། བཙན་བྱོལ་སྒྲིག་འཛུགས་དབུ་བརྙེས་ནས་སྨན་རྩིས་ཁང་དབུ་བརྙེས་ནས་ད་ལོ་60བྱས་ཅིང་དུས་ཚོད་གསུམ་འཛོམས། གསུམ་འཛོམས་འདི་སྐུ་མགྲོན་གྱི་གཙོ་བོ་ལ་ཡ་ཆིབས་བསྒྱུར་གནང་བའི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག། ཁྲིམས་ཞིབ་པ་རྣམ་པ། རང་དབང་ཅན་གྱི་སྡེ་ཚན་དབུ་འཛིན་རྣམ་པ། ཨ་ནི་འགན་འཛིན་ལྷན་ཚོགས། དེ་ནང་བཞིན་སྐུ་ངོ་བཀའ་དྲུང་གཙོས་པའི་དྲུང་ཆེ་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ། སྨན་རྩིས་ཁང་གི་དབུ་འཛིན་གཙོས་པའི་སྨན་པ་དང་ལས་བྱེད་རྣམ་པ། ཨ་ནི་སློབ་ཕྲུག་རྣམ་པ་ཚང་མ་ལ་ཡ། དུས་ཆེན་གསུམ་འཛོམས་འདིའི་ཐོག་ལ་ང་ཚོ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་འཛོམས་ཐུབ་པ་འདི་ལ་ཡ་ངས་སྙིང་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་གཙོ་བོ་ང་རང་ཚང་མ་མཁྱེན་གསལ་རེད། ལྷ་ས་སྨན་རྩིས་ཁང་དབུ་བརྙེས་ནས་ལོ་105། དེ་105དེ་ད་རིང་བར་དུ་བརྩིས་ཀྱང་2016ནས་2021བར་དུ་ད་ལོ་105འདིའི་ནང་ལོགས་ལ། བཙན་བྱོལ་ལ་འབྱོར་བྱས་ནས་ལོ་60། དེ་ག་རང་ནང་ལ་ཡ་ལོ་105དེ་ནང་ལ་ཡོད་རེད་ཞེས་བྱས་ནས་ཞུ་ཡ་དང་། ད་ལོ་60སྔོན་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཕུགས་རྒྱང་རིང་པོའི་གཟིགས་རྒྱང་དང་། སྐབས་དེའི་དུས་དེའི་ཚེ་གི་མི་རབས་རྒན་པ་ཚོ་གིས་སྐྱབས་མགོན་རིན་པོ་ཆེ་མཛུབ་མོ་གར་སྟོན་ཤར་བྱས་བྱས་ནས་སྐུ་ངལ་བསྐྱོན་པའི་ཉེར་ལེན་ལ་བརྟེན་ནས་དཀའ་ངལ་མང་པོ་ཅིག་ལ་གདོང་ལེན་བྱས་བྱས་ནས་ད་དེ་རིང་གི་ཉིན་མོ་འདི་སྨན་རྩིས་ཁང་ཞུ་དུས་ག་ལ་བཙན་བྱོལ་སྒྲིག་འཛུགས་ཙམ་མ་ཡིན་པའི་འཛམ་བུ་གླིང་སྤྱི་ཡོངས་ལ་ཡང་འབུར་དུ་ཐོན་པའི་རིག་གཞུང་ལྟེ་གནས་ཁང་ཅིག་ཆགས་ཀྱི་ཡོད་པ་འདི། དེ་ག་སེ་ང་ཚོ་གི་ལ་རྒྱ་དང་གདེང་སྤོབས་དང་ང་རྒྱལ་གྱིས་ཞུས་པ་མ་ཡིན་པའི་ཕྱིའི་མི། དེ་ག་ནང་བཞིན་རང་གི་མ་དགའ་མཁན་མི་ཚོ་ཡིན་ན་སྨན་རྩིས་ཁང་འདི་སྤྱི་ཡོངས་ཀྱི་ངོས་ལེན་གནང་པའི་རིག་གཞུང་གི་སྡེ་ཚན་རྩ་ཆེན་པོ་ཅིག་ལ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོའི་སྐུ་ངལ་སྐྱོན་མཁན་གྱིས་ད་རིང་ང་ཚོ་འདུག་སེ་རྒྱབ་ལོག་ཅིག་གཟིགས་པ་འདྲ་བྱས་ན། ལོ་60གི་བརྒྱུད་རིམ་གྱི་འདི་ནང་ལོགས་ལ་ཡ། དཔལ་འབྱོར་གྱི་སྐུ་ངལ་ག་ཚོད་ཅིག་འཕྲད་ཡོད་འགྲོ། ཤེས་བྱ་ཡོན་ཏན་མ་འདང་པའི་སྐུ་ངལ་ག་ཚོད་ཅིག་འཕྲད་ཡོད་འགྲོ། དེང་རབས་ཀྱི་ཤེས་བྱ་ཡོན་ཏན། དེ་དང་སྤྲོད་པའི་ལས་བྱེད་ཀྱི་ཨ་ནི་ཉིན་རེ་ཉིན་རེ་བྱེད་སྒོ་ལམ་སྟོན་སྒྲིག་གཞི་དང་མ་མཐུན་པ་དང་སྒྲིག་གཞི་དང་མཐུན་པའི་ལ་ཡ་སྟངས་འཛིན་བྱེད་ཡག་གི་སྐུ་ངལ་ག་ཚོད་ཅིག་འཕྲད་ཡོད་འགྲོ། དེ་གའི་ཚང་མ་སྐུ་ངལ་བརྒྱབ་བྱས་དབུ་འཛིན་རིམ་པ། དྲུང་ཆེ་རིམ་པ། ཨེམ་ཆི་རིམ་པ། ཕྱོགས་མཐའི་འགན་འཛིན་རིམ་པ། ཕལ་ཆེར་ནི་ད་ལྟའི་ཆ་ལ་ད་ཕལ་ཆེར་ཆ་ལག་ཚང་བའི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། ཡིན་ན་དུས་ནས་དུས་སུ་སྐྱབས་མགོན་རིན་པོ་ཆེ་ གསར་གཏོད་དགོས་ཀྱི་རེད་ཞེས་བྱས་ནས་བཀའ་གནང་ཡོང་དུས། ད་གསར་གཏོད་ཀྱི་བརྒྱུད་རིམ་མང་པོ་ཅིག་རྣམ་པ་ཚོ་གནང་ཟིན་པ་རེད། ད་དུང་ཡང་གནང་རྒྱུ་བསྡད་པ་མང་པོ་ཞེ་པོ་ཅིག་དཔེར་ན། ངའི་བསམ་བློ་ག་རེ་འཁོར་གྱི་འདུག་ཟེར་ན། ང་རང་ཚོ་དང་མཉམ་པའི་ཨ་ཡུར་ཝེ་ད། ཡུ་ན་ནི། སི་དཱ། ཧོ་མོ་པེ་ཐི། ང་ཚོ་ཚང་མ་འདྲ་བོ་འདྲ་བོ་རེད། ཡིན་ན་ཁོ་ཚོས་སློབ་མ་བསྡུ་རུབ་སྐབས་ལ་ནིཊ་གི་ཨེག་ཛམ་བཏང་རྗེས་ནས་ཨེམ་ཆི་ཐོན་པའི་སྐབས་ལ་རྒྱ་གར་རྒྱལ་ཡོངས་ཀྱི་ངོས་ལེན་ཡོད་ཅིག་ཡོང་གི་འདུག་བ། འདི་གས་དེ་མ་འོངས་པ་ལ་ང་ཚོ་དེ་འདྲའི་གི་རྒྱ་གར་རྒྱལ་ཡོངས་ཀྱི་ངོས་ལེན་ཡོང་ཡག་གི་ཨེམ་ཆི་ཅིག་ཐོན་དགོས་ཀྱི་ཡོད་ན། ཨ་ནི་རྒྱ་གར་རྒྱལ་ཡོངས་ཀྱི་སྨན་པའི་གི་བརྒྱུད་རིམ་ཡིག་ཚད་འདི་གས་འདི་བཏང་ཡག་གི་འཛུལ་རྒྱུགས་ཀྱི་ནང་ལོགས་ལ་ཡ་དགོས་མཁོ་གཙོ་བོ་ཅིག་བཞག་དགོས་ཀྱི་འདུག་བ་མི་འདུག་དེ་གས་དེ་ཡང་ང་ཚོ་གསར་གཏོད་ཀྱི་ངོ་བོ་ལ་ཡ་འགྲོ་དགོས་ཀྱི་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ང་ཚོའི་ཨེམ་ཆི་ཡོངས་སུ་རྫོགས་པ་ང་རང་ཚོའི་ངོས་འཛིན་ཡོད་དུ་ཡོད། མང་ཆེ་གིས་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ཡང་མཐའ་གཏུགས་ཡོང་དུས་ཏན་ཏན་དཀའ་ངལ་ཞིག་ཡོད་རེད་བསམ་གྱི་འདུག་ནིཊ་གི་ཨེག་ཛམ་བཏང་ཡོད་རེད་མ་རེད། འདི་ད་ཡུ་ན་ནི་དང་སི་དཱ་དང་ཧོ་མོ་པེ་ཐི་དང་ཨ་ནི་ཨ་ཡུར་ཝེ་དཱ་ཁོང་ཚོ་ནི་བཏང་གི་འདུག་ཚུད་རྒྱུགས་ཀྱི་ནང་ལོགས། བྱས་ཙང་འདི་གའི་དེ་གསར་གཏོད་ཀྱི་ལམ་ལ་ཡར་འགྲོ་ཡ་ཅིག་མེད་རམ་བསམ་བསམ་འདྲ་བོ་ཞིག་འདུག་དེ་ནས་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཀའ་ཕེབས་བསྡད་པ། ཟུང་འབྲེལ་གྱི་ལས་གཞི་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཨེམ་ཆི་ཚེ་བརྟན་ལགས་ཀྱིས་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། འདི་ལ་ཡ་ཌོག་ཊར་རྟ་མགྲིན་ལགས་ཀྱིས་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། ད་ལྟའི་གི་ལས་གཞི་འདིའི་ཐོག་ལ་སྨན་རྩིས་ཁང་གི་འགན་འཛིན་ཚེ་རིང་བཀྲ་ཤིས་ལགས་གཙོས་པའི་ཨ་ནེ་རྣམ་པ་ཚོ། སྨན་རྩིས་ཁང་གི་ཨེམ་ཆི་རྣམ་པ་ཚོས་དཔེ་ཐུགས་འགན་ཡག་པོ་བཞེས་བྱུང་། ཐོག་མར་ང་ཚོ་འགོ་བཙུགས་པའི་སྐབས་ལ་2019། ད་ཅིག་ཟུང་འབྲེལ་གྱི་ལས་གཞིའི་ནང་ལོགས་ལ་ཨེམ་ཆི་རྣམ་པ་ཚོ་ཚུར་ཕེབས། ཨ་ནི་ཌོག་ཊར་རྣམ་པ་ཚོ་ཕེབས་བྱས་བྱས་ནས་བཀའ་བསྡུར་གནང་ཡག་ནས་བྱས། ད་ད་ལྟ་ཅིག་སྒྲིག་གཞི་དང་ལམ་སྟོན་གཏན་འབེབས་བྱེད་ཡག་ནས་བྱས་ཅིག་ད་ཅིག་ལེ་ཚན་དང་མ་སོང་གསར་བ་ཅིག་དབུ་ཕྱེ་ཡག་གི་ཆེད་དུ་ཨ་ནི་སྐུ་ངལ་དང་མ་སོང་ན་མང་ཤོས་སྐྱོན་མཁན་ཅིག་སྨན་རྩིས་ཁང་གི་ནང་ལ་ཕྱག་ལས་གནང་མཁན་འགན་འཁྱེར་མཁན་ཚང་མས་གནང་བྱུང་། ད་དུང་ཡང་མ་འོངས་པ་ལ་ད་འདི་སྒྲིག་འཛུགས་ལ་ཡ་བརྟེན་མ་དགོས་པའི་ཐོག་ནས་རང་དབང་གི་སྨན་རྩིས་ཁང་གཙོ་བོར་གྱུར་པའི་ཨ་ནི་སྡེ་ཚན་རང་དབང་ཅན་ཚང་མས་ཟུང་འབྲེལ་གྱི་ལས་གཞི་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དགོངས་གཅིག་དང་བོད་མི་མང་ཚོགས་ཀྱི་འཕྲོད་བསྟེན་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ་ཅིག་དགོངས་པ་གཟིགས་ནས་ཨ་ནི་མང་ག་ཟེར་རེད། ཟུང་འབྲེལ་གྱི་ལས་གཞི་འདི་འབུར་དུ་བཏོན་བྱས་ནས་ཕྱག་ལས་གནང་ཐུབ་ན་འདི་ཡང་ང་ཚོ་གསར་གཏོད་ཅིག་ཆགས་ཀྱི་ཡོད་པའི་བཟོ་འདྲ་ཞིག་འདུག་བྱས་བྱས་ནས། ད་མདོར་བསྡུས་ནས་ཞུས་པ་འདྲ་བྱས་ན། ཨ་ནི་སྨན་རྩིས་ཁང་གི་ཕྱག་ལས་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྒྱ་ཆེན་པོ་འདི་གནང་དགོས་པའི་སྐབས་ལ་མཚམས་རེ་ཅིག་ང་རང་ཚོ་ནང་ཁུལ་ལ་ཡ་ཐུགས་བློ་ཁེངས་དང་མ་ཁེངས་པའི་གནས་སྟངས་མང་པོ་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ག་བ་ལ་མི་ཚོགས་མང་ང་། ག་བ་ལ་ཡ་སྟོབས་འབྱོར་ཆེ་ཡོད་ན་དེའི་ནང་ལོགས་ལ་ཡ་བསམ་བློ་མ་མཐུན་པའི་གནས་སྟངས་དེ་མང་ང་ཡོང་གི་རེད་བསམ་གྱི་འདུག་ཡིན་ན་ཡང་སྤྱིར་བསམ་བློ་མ་མཐུན་པ་དེ་སྤྱི་ཚོགས་ལ་ཡ་ཕན་བདེ་གི་ཆེད་དུ་བསམ་བློ་མ་མཐུན་པ་ཅིག་ཡིན་ན། དེ་གལ་ཆེན་པོ་རེད། དེ་དངོས་གནས་ཡང་དག་རེད། རང་གཙོ་བོར་བཟུང་བའི་ངའི་མངོན་འདོད་མ་འགྲུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། ཅིག་བསམ་བློ་མ་མཐུན་པའི་གནས་སྟངས་བྱུང་བ་འདྲ་བྱས་ན་དེ་ང་ཚོ་ཐབས་སྐྱོ་བོ་རེད། ལྷག་པར་དུ་ད་འདས་པའི་ལོ་60་རྒྱབ་ལོགས་བྱས་ནས་གཟིགས་པའི་སྐབས་ལ་མི་རབས་རྒན་པ་ཚོ་གི་སྐུ་ངལ་ཞེ་པོ་སྐྱོན་བྱས་ནས་ད་དེ་ཡང་སེ་ཡང་སེ་ང་ཚོ་ཞུ་དགོས་ཡ་གལ་ཡོད་མ་རེད། ད་ལྟའི་མི་རབས་ཚོ་ལ་ཡ་བརྡ་ལན་ག་རེ་ཕུལ་དགོས་ཀྱི་རེད་ཟེར་ན། མི་རབས་གསར་བ་ཚོ་ལྷག་པར་སློབ་སྦྱོང་བྱེད་བཞིན་པ་རྣམ་པ་ཚོས་ད་སྐྱབས་མགོན་རིན་པོ་ཆེ་གི་སྐུ་ངལ་དེ་ག་སེ་སྐྱོན། མི་རབས་རྒན་པ་ཚོ་གི་དེ་ག་སེ་སྐུ་ངལ་སྐྱོན་བྱས་ནས་ད་ལྟ་ཅིག་ཟ་ཆོག་ཆོག་འཐུང་ཆོག་ཆོག་ཡོད་པ་དེ་ཁོ་ཚོའི་སྐུ་དྲིན་ཡིན། ཁོ་ཚོའི་སྐུ་དྲིན་འདི་མ་བརླག་པའི་ཐོག་ལ་ད་དུང་ང་ཚོའི་སྒྲིག་འཛུགས་དེ་སྲ་བརྟན་བཟོ་དགོས་ཡ་ག་རེ་འདུག་བསམ་བློ་བཏང་བ་མ་གཏོགས་པས། ད་ཅིག་སྒྲིག་འཛུགས་འདི་ནས་སློབ་སྦྱོང་ཅིག་ཐོན། ད་དུང་ཡང་སྒྲིག་འཛུགས་འདི་ལ་སྐུ་ངལ་བཟོ་མཁན་དེ་འདྲ་ཡོང་གི་འདུག་བ། ད་ང་རང་ཚོ་ཧ་གོ་གི་ཡོད་པ། སྤྱི་ཚོགས་མང་པོ་ནང་ལོགས་ལ་ཡ་སྒྲིག་འཛུགས་DCB་ནས་ཐོན་པ་ཡིན་ན་ཡང་རེད། སྨན་རྩིས་ཁང་ནས་ཐོན་པ་ཡིན་ན་ཐོན་ཚར་བའི་རྗེས་ལ་སྒྲིག་འཛུགས་འདི་ལ་ཡ་ཚེར་མ་དང་མ་སོང་རྟག་པ་ཟུག་དེ་ངས་བཟོ་འདྲ་བྱེད་པ་འདྲ་བྱས་ན་དྲིན་ལན་ལོག་འཇལ་བྱས་བྱས་ནས་ད་འདི། མི་རིགས་བོད་རིགས་ཡིན་ན་རེད། ཕྱི་རྒྱལ་མི་རིགས་ཡིན་ན་རེད། རྒྱ་གར་ཡུལ་མི་ཅིག་ཡིན་ན་རེད། སྒྲིག་འཛུགས་འདིའི་ནང་ལ་ཡ་ཟས་ཟ་གོས་གོན་སློབ་སྦྱོང་བྱས་ཚར་བའི་རྗེས་ལ་སྒྲིག་འཛུགས་འདི་གི་སྐུ་དྲིན་འདི་ངེས་པར་དུ་དྲན་དགོས་ཀྱི་རེད་བསམ་གྱི་འདུག་རང་མི་བཟོ་མཁན་འདི་སྒྲིག་འཛུགས་འདི་ཡིན་པ་སོང་ཙང་སྒྲིག་འཛུགས་འདི་ཨ་ནི་ཐོན་ཚར་བའི་རྗེས་ལ་ཨ་ནི་སྒྲིག་འཛུགས་འདི་ལ་ཡ་ཚེར་མ་ནང་བཞིན་ཟུག་བྱས་ནས་དེ་ལ་ཡ་ལམ་ཁ་བཀག་ལམ་འདྲ་བོ་ཞིག་ཆགས་འགག་ཐོ་འདྲ་བོ་ཞིག་ཆགས་བསྡད་པ་འདྲ་བྱས་ན་དེ་ང་ཚོ་ནང་པ་ཅིག་ཡིན་པའི་ཆ་ནས་ད་འདི། ཕལ་ཆེར་སྐྱེ་བ་སྔ་ཕྱི་མེད་པའི་ལས་ཀ་ཞིག་བྱས་པ་རེད་ཅེས་ཞུ་ཡ་ཡིན། ད་ང་མང་པོ་ཞུ་ཡ་གལ་མེད། རྣམ་པ་ཚོ་ཚང་མ་ད་ནི་ང་ཚོ་མཉམ་དུ་འཛོམས་བྱས་ནས་བཀའ་མོལ་ཚིག་ཁ་ཤས་ཞུས་པ་ཡིན། ད་ཡིན་ན་ངས་སྟོང་ཆ་མ་ལྷག་པ་ཆེད་དུ་ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་སླར་ཡང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་ གསེར་གྱི་གཟེངས་རྟགས་ཕུལ་ནས་ལོ་14་འཁོར་བ་དང་། ལྷ་ས་སྨན་རྩིས་ཁང་དང་རྡ་རམ་ས་ལ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ཀྱི་སྨན་རྩིས་ཁང་དབུ་བརྙེས་ནས་ལོ་60་འཁོར་བ་འདི་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། མཐའ་དོན་སྐྱབས་མགོན་རིན་པོ་ཆེའི་སྐུ་ཚེ་ཁྲི་ལོར་བརྟན་པ་དང་ཐུགས་ཀྱི་འདོད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་ཁོང་ལ། སྐུ་མགྲོན་གཙོ་བོ་མཆོག་ནས་རྒྱ་གར་ནང་གསོ་རིག་ཐོན་དངོས་ཚོང་འགྲེམས་ཀྱི་དྲ་རྒྱ་དབུ་འབྱེད་གནང་རྒྱུ། སྨན་རྩིས་ཁང་གི་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ནས་སྨན་རྩིས་ཁང་གི་ལས་བྱེད་ཞབས་ལོ་30་དང་20་ལོན་པ་རྣམས་ངོ་སྤྲོད་དང་འབྲེལ་སྐུ་མགྲོན་གཙོ་བོ་མཆོག་ནས་གཟེངས་བསྟོད་ཕྱག་འཁྱེར་སྩལ་རྒྱུ། སྨན་རྩིས་ཁང་གི་ལས་བྱེད་བགྲེས་པོ་ཞབས་ལོ་30་། 20་ལོན་པ་གི་མཚན་དང་ལོ་རྒྱུས་མར་སྙན་སྒྲོན་ཞུ་ཡ་ཡིན། ཨ་ནི་འདུག་མཚན་འབོད་པ་དང་ཨ་ནི་ཡར་ཕེབས་རོགས་ཞུ་ཡ་ཡིན། ཐོག་མར་དེ་ལ་དཀར་ཆའི་རྩིས་རིག་སྡེ་ཚན་གྱི་འགན་འཛིན་རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས། རྩིས་རམས་པ་ཚེ་རིང་ཆོས་འཛོམས་ལགས་བོད་ཀྱི་སྨན་རྩིས་མཐོ་སློབ་ཁང་གི་སྐབས་གསུམ་པའི་རྩིས་སློབ་ཁོངས་སུ་བོད་ཀྱི་དཀར་ནག་དབྱངས་གསུམ་རྩིས་ཀྱི་རིག་པར་སྦྱངས་པ་མཐར་སོན་ཏེ། ཕྱི་ལོ་1989་ཟླ་བ་3་པའི་ཚེས་1་ཉིན་བཙན་བྱོལ་དུ་བུད་མེད་ཁྲོད་ནས་སྐར་རྩིས་པ་ཐོག་མར་གྱུར་ཏེ། སྨན་རྩིས་ཁང་གི་སྐར་རྩིས་པའི་ལས་འགན་དུ་བསྐོ་གཞག་སྩལ། ཕྱི་ལོ་1994་ལོར་ཆེས་མཐོའི་སྨན་རྩིས་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་སྩལ། ཕྱི་ལོ་1994་ལོ་ནས་ཕྱི་མི་དོན་གཉེར་ཅན་ལ་བོད་རྩིས་རིག་པའི་སྐོར་ཉིན་5་དང་ཉིན་10འི་ཟབ་སྦྱོང་ལན་མང་ཕུལ་མྱོང་བ་དང་། སྨན་རྩིས་ཁང་གི་སྒྲིག་འོག་བོད་ཀྱི་སྨན་རྩིས་རིག་གཞུང་འགྲེམས་སྟོན་དང་ཚོགས་འདུ་གཏམ་བཤད། སློབ་ཁྲིད། ངག་ཐོག་རྩིས་འབྲས་འདོན་རྒྱུ་ཆེད་ཕྱི་རྒྱལ་ཡུལ་གྲུ་སུད་སི། ཇར་མ་ནི། ཨི་ཊ་ལི། ཧྥ་རན་སི། སུའི་ཌེན། ཧོ་ལན། ཨིང་ལན། ཅེཀ་རི་པབ་ལིག། སི་ལོ་ཝེ་ཀི་ཡ། ཨོ་སི་ཀྲི་ཡ། སི་པེན། ཇ་པན། USA། ཨོ་སི་ཀྲི་ལི་ཡ་བཅས་དང་གནས་ཡུལ་རྒྱ་གར་གྲོང་ཁྱེར་ཆེ་ཕྲ་མང་པོའི་ནང་བསྐྱོད་ཡོད། ཕྱི་ལོ་1999་ནས་2002་བར་སྨན་རྩིས་མཐོ་སློབ་ཁང་དུ་རྩིས་དགེའི་ལས་འགན་ཞུས། རང་ཉིད་ནས་བོད་ཀྱི་རྩིས་དཀར་ཆའི་རྩིས་རིག་གཞུང་ལུགས་ཐད་སྦྱང་བརྩོན་དང་ཉམས་མྱོང་གི་གྲུབ་འབྲས་ལ་གཞིགས་ཏེ། 2004་པའི་1་ཉིན་རྩིས་རམས་པ་ཆུང་བ་དང་། 2009་4་པའི་1་ཉིན་རྩིས་རམས་པ་འབྲིང་བར་གནས་སྤར་སྩལ། ལོ་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་སྐེག་རྩིས་ཞབས་ཞུ་བར་བསྐོ་གཞག་དང་། ཕྱི་ལོ་2009་དང་12་སོ་སོར་ཟླ་3་རིང་ཨོ་སི་ཀྲི་ལི་ཡ་ཊི་བེཊ་སེན་ཊར་དུ་རྩིས་དགེའི་ལས་འགན་ཞུས། ཕྱི་ལོ་2010་6་པའི་21་ཉིན་དཀར་ཆའི་རྩིས་རིག་སྡེ་ཚན་འགན་འཛིན་གཞོན་པར་བསྐོ་གཞག་སྩལ། ཕྱི་ལོ་2012་3་པའི་1་ནས་སྨན་རྩིས་མཐོ་སློབ་ཁང་དུ་རྩིས་དགེའི་ལས་འགན་ལོ་1་ཞུས། ཕྱི་ལོ་2013་ཟླ་བ་3་པའི་ཚེས་1་ནས་དཀར་ཆའི་རྩིས་རིག་སྡེ་ཚན་འགན་འཛིན་དུ་བསྐོ་གཞག་སྩལ་བ་བཅས་ད་བར་མི་ལོ་30་རིང་སྨན་རྩིས་ཁང་དུ་བོད་ཀྱི་དཀར་ནག་དབྱངས་ཀྱི་རྩིས་ཀྱི་ཞབས་འདེགས་བསྒྲུབས་ཡོད། གངས་སྐྱིད་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བ་མིག་དམར་ལྷ་མོ་ལགས། མིག་དམར་ལྷ་མོ་ལགས་ཕེབས་རོགས། སྨན་རྩིས་ལས་སྣེ་བ་མིག་དམར་ལྷ་མོ་ལགས་ཕྱི་ལོ་2000་གོང་དང་ཕྱི་ལོ་1990་5་པའི་1་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ཐོག་མར་སིམ་ལ་ཡན་ལག་སྨན་ཁང་གི་སྨན་སྤྲོད་པའི་ལས་ཁུར་ཞུས། རྒྱུན་གཏན་སིམ་ལའི་ཉེ་ཁུལ་སོ་ལན་དང་སྨན་སྐོར་བསྐྱོད་པ་དང་། ཕྱི་ལོ་1990་ལོར་ལྡི་ལི་ནི་ཛམ་མུ་དིན་ཡན་ལག་སྨན་ཁང་དུ་སྨན་སྤྲོད་ལས་ཚབ་དང་། ཕྱི་ལོ་1993་ལོར་ཀོ་རི་རེ་ཀོང་པིའོར་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་སྐབས་སྨན་སྐོར་དུ་བསྐྱོད། ཕྱི་ལོ་1994་ལོར་སྨན་རྩིས་ཁང་དབུས་སུ་རྩིས་ཀྱི་ཟབ་སྦྱོང་འཛུལ་ཞུགས་གནང་བ་དང་། ཕྱི་ལོ་1996་ཟླ་བ་8་པའི་ཚེས་22་ཉིན་དབུས་སྨན་རྩིས་ཁང་གི་ཕྱིར་གཏོང་སྨན་ཚོང་ཁང་གི་སྨན་སྤྲོད་པའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2001་ལོར་མོམ་བེ་དང་། ཕྱི་ལོ་2003་ཟླ་བ་9་པའི་ནང་ཅན་དི་གར་བཅས་སུ་སྨན་སྐོར་བསྐྱོད། ཕྱི་ལོ་2003་ཟླ་བ་10་པའི་ཚེས་1་ནས་གངས་སྐྱིད་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བར་གནས་སྤོས་སྩལ། 2004་ལོར་ཧོ་ཤི་ཡར་པུར་དང་། ཕྱི་ལོ་2006་ལོར་སྐུ་ཡི་འཁྲུངས་སྐར་སྲུང་བརྩི་སླད་རྡ་ས་ཉེ་འཁོར་གྲོང་གསེབ་ཁག་དང་། ཕྱི་ལོ་2008་ལོར་ཨམ་བར་སར་བཅས་སུ་སྨན་སྐོར་བསྐྱོད་པ་དང་། རྒྱུན་གཏན་ཉེ་འཁོར་སློབ་གྲྭ་ཁག་དང་། བཙུན་དགོན་སྒྲོལ་མ་གླིང་། ནོར་གླིང་སྙིང་སྟོབས་གླིང་བཅས་སུ་སྨན་སྐོར་བསྐྱོད་ཡོད་པ་བཅས་ད་བར་མི་ལོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། འཛིན་སྐྱོང་དམིགས་བཀར་ལས་བྱེད་ཐུབ་བསྟན་བྱམས་པ་ལགས། ཐུབ་བསྟན་བྱམས་པ་ལགས་ཕྱི་ལོ་1990་ཟླ་བ་7་པའི་ཚེས་1་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ཐོག་མར་མ་ན་ལི་ཡན་ལག་སྨན་ཁང་གི་སྨན་སྤྲོད་པ་དང་རྡོ་རྗེ་གདན་ཝཱ་ར་ཎ་སིར་སྨན་སྐོར་བསྐྱངས་སྐབས་སྨན་སྤྲོད་པའི་ལས་ཁུར་ཡང་ཞུས། ཕྱི་ལོ་1991་ཟླ་བ་3་པའི་ཚེས་31་ཉིན་ཀོལ་ཀ་ཏ་ཡན་ལག་སྨན་ཁང་གི་རྩིས་པར་གནས་སྤོས་སྩལ། ཕྱི་ལོ་1992་ཟླ་བ་4་པའི་ཚེས་1་ཉིན་སིམ་ལ་ཡན་ལག་སྨན་ཁང་གི་རྩིས་པའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་1993་ལོར་རེབ་གོང་དཔལ་དུས་ཀྱི་འཁོར་ལོའི་བཀའ་དབང་རིང་སྨན་སྐོར་དུ་རྩིས་པའི་ལས་ཁུར་ཞུས། ཕྱི་ལོ་1996་ཟླ་བ་9་པའི་ཚེས་4་ཉིན་སྨན་སྦྱོར་ཁང་དུ་གནས་སྤོས་སྩལ། ཕྱི་ལོ་1997་ཟླ་བ་4་པའི་ཚེས་1་ཉིན་སྨན་རྩིས་ཁང་གི་སྦྲག་ཁང་དོ་དམ་པར་ལས་བགོས་སྩལ། ཕྱི་ལོ་2001་ཟླ་བ་3་པའི་ཚེས་12་ཉིན་སྔོ་སྦྱོར་ཉམས་ཞིབ་སྡེ་ཚན་གྱི་ཟོག་གཉེར་བའི་ལས་འགན་དང་། ཕྱི་ལོ་2003་ཟླ་བ་5་པའི་ཚེས་16་ཉིན་སྨན་རྩིས་མཐོ་སློབ་ཁང་གི་ལས་དྲུང་། ཕྱི་ལོ་2003་ཟླ་བ་12་པའི་ཚེས་8་ཉིན་རྡ་སྟེང་ཡན་ལག་སྨན་ཁང་གི་རྩིས་པའི་ལས་འགན་དུ་གནས་སྤོས་སྩལ། དེའི་རིང་རྡ་སྟེང་ཐོན་རྫས་ཚོང་ཁང་གི་ཚོང་གཉེར་བའི་ལས་ཁུར་ལོ་གཅིག་ཞུས། ཕྱི་ལོ་2005་ཟླ་བ་10་པའི་ཚེས་20་ཉིན་སྨན་རྩིས་ཁང་དབུས་སྤྱི་ཐབ་ཀྱི་གཉེར་པ་དང་། ཕྱི་ལོ་2006་ཟླ་བ་11་པའི་ཚེས་1་ཉིན་སྨན་མཛོད་དང་སྨན་ཚོང་སྡེ་ཚན་གྱི་རིན་ཆེན་རིལ་བུའི་ཟོག་གཉེར་བར་ལས་བགོས་སྩལ། ཕྱི་ལོ་2012་ཟླ་བ་4་པའི་ཚེས་1་ནས་སྨན་མཛོད་དང་སྨན་ཚོང་སྡེ་ཚན་གྱི་འགན་འཛིན་དུ་བསྐོ་གཞག་སྩལ། ཕྱི་ལོ་2016་ཟླ་བ་4་པའི་ཚེས་1་ཉིན་སྨན་སྦྱོར་ཁང་གི་འགན་འཛིན་ལས་རོགས་སུ་བསྐོ་གཞག་སྩལ། ཕྱི་ལོ་2017་ཟླ་བ་དང་པོའི་ཚེས་1་ནས་དྲུང་ཆེའི་ལས་རོགས་ཡིག་ཚང་དུ་དམིགས་བཀར་ལས་རིགས་ཁོངས་སུ་བསྐོ་གཞག་སྩལ། ཅོན་ཏ་རར་སྨན་སྦྱོར་ཁང་གི་ལས་ཤག་དང་ཆུ་མཛོད། བཙོ་སྲེག་ཁང་གསར་རྒྱག་གི་ལས་གཞིའི་འགན་འཁུར་ཞུས་པ་དང་། སྨན་རྩིས་བརྡ་གསར་གྱི་འཛིན་སྐྱོང་སྐོར་གྱི་གནས་ཚུལ་རྩོམ་སྒྲིག་པའི་ལས་ཁུར་ཡང་ཞུས་ཡོད་པ་བཅས། ད་བར་མི་ལོ་ཧྲིལ་པོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། ལས་བྱེད་བགྲེས་ཡོལ་བ་དོན་ལྡན་རྡོ་རྗེ་ལགས། དོན་ལྡན་རྡོ་རྗེ་ལགས་ཕྱི་ལོ་1990་ཟླ་བ་8་པའི་ཚེས་23་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ལྡི་ལི་ནི་ཛམ་མུ་དིན་ཡན་ལག་སྨན་ཁང་གི་རྩིས་པའི་ལས་ཁུར་ཞུས། ལྡི་ལི་ནི་ཛམ་མུ་དིན་ཡན་ལག་སྨན་ཁང་དུ་ནད་པ་བསྟེན་གཏུགས་ཞུ་མི་ཇེ་མང་དུ་སོང་ཡང་། ནད་པར་སྨན་རིན་ཐོབ་ཁྲ་བཟོ་རྒྱུ་དང་དངུལ་ལེན་རྒྱུ། ཟླ་རེའི་རྩིས་ཁྲ་བཟོས་ཏེ་དབུས་སྨན་རྩིས་ཁང་དུ་འབུལ་རྒྱུའི་ལས་འགན་ཡང་བླངས་ཏེ། ཕྱི་ལོ་1995་ཟླ་བ་10་པའི་ཚེས་17་ཉིན་རྩིས་པ་ལས་དྲུང་གཅིག་ལྕོགས་ཀྱི་ལས་འགན་ཡང་བཞེས། ཕྱི་ལོ་2018་ཟླ་བ་དང་པོའི་ཚེས་1་ཉིན་ཅོན་ཏ་ར་སྨན་སྦྱོར་ཁང་གི་འགན་འཛིན་ལས་རོགས་སུ་གནས་སྤོས་སྩལ། ཕྱི་ལོ་2021་ཟླ་བ་དང་པོའི་ཚེས་1་ཉིན་ནས་བགྲེས་ཡོལ་གནང་བའི་ཐོག་ཅོན་ཏ་ར་ཚེ་རིང་བདེ་སྐྱིད་ཁང་གི་རྩིས་པ་དང་ས་ཁང་ལྟ་རྟོག་པ། སྤྱི་ཐབ་ཀྱི་སྤྱི་ཡོངས་སྟངས་འཛིན་ལས་གནས་སུ་བསྐོ་གཞག་གནང་ཡོད་པ་བཅས། ད་བར་མི་ལོ་ཧྲིལ་པོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྨན་སྦྱོར་ཁང་གི་འགན་འཛིན་གཞོན་པ་སྟོབས་རྒྱལ་ལགས། སྟོབས་རྒྱལ་ལགས་ཕྱི་ལོ་1990་ཟླ་བ་11་པའི་ཚེས་1་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ཐོག་མར་སྨན་སྦྱོར་ཁང་གི་སྨན་རྒྱུ་དོ་དམ་པའི་ལས་རོགས་ཀྱི་ལས་ཁུར་ཞུས། ཕྱི་ལོ་1994་ཟླ་བ་10་པའི་ཚེས་1་ནས་སྨན་རྒྱུ་དོ་དམ་པ་དང་ཇག་མིའི་གསོལ་སྨན་ཁང་། སྨན་རྒྱུ་གཙང་བཟོ་དོ་དམ་པ་བཅས་ཀྱི་འགན་འཁུར་བླངས་ཡོད། ཕྱི་ལོ་2004་ནས་ལོ་བཞིའི་རིང་སྨན་རྩིས་མཐོ་སློབ་ཁང་གི་བུ་མོའི་ཉལ་ཁང་གི་ཕ་ཚབ་གནང་། ཕྱི་ལོ་2014་ཟླ་བ་6་པའི་ཚེས་1་ནས་རིན་ཆེན་སྨན་མཛོད་ཀྱི་མཛོད་གཉེར་གཅིག་ལྕོགས་སུ་ལས་བགོས་སྩལ། ལས་ཡུན་རིང་སྨན་རྩིས་ཁང་གི་ལས་བྱེད་བདེ་དོན་ཚོགས་ཆུང་གི་ཚོགས་དྲུང་ལོ་10་གནང་། ཕྱི་ལོ་2017་ཟླ་བ་7་པའི་ཚེས་1་ནས་སྨན་སྦྱོར་ཁང་གི་དངུལ་གཉེར་དང་ལས་ཁུངས་དོ་དམ་པའི་ལས་ཁུར་བླངས། ཕྱི་ལོ་2019་ཟླ་བ་10་པའི་ཚེས་1་ནས་སྨན་སྦྱོར་ཁང་གི་འགན་འཛིན་གཞོན་པར་བསྐོ་གཞག་སྩལ་བ་བཅས། ད་བར་མི་ལོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྨན་སྦྱོར་ལས་བྱེད་སྤེན་པ་ལགས། སྤེན་པ་ལགས་ཕྱི་ལོ་1990་ཟླ་བ་11་པའི་ཚེས་1་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ཐོག་མར་སྨན་སྦྱོར་ཁང་གི་ཤིང་བཟོ་དང་སྨན་བརྟག་འཕྲུལ་འཁོར་གཏོང་མིའི་ལས་ཁུར་ཞུས། ཕྱི་ལོ་1992་ནས་2005་བར་སྨན་སྦྱོར་ཁང་གི་འཕྲུལ་འཁོར་དང་གློག་བཟོ་བཅོས། ཅ་དངོས་ཉོ་སྒྲུབ་ཞུ་མཁན་གྱི་ལས་ཁུར་ཞུས། དེའི་རིང་སྨན་རྩིས་ལས་བྱེད་བདེ་དོན་ཚོགས་ཆུང་གི་ཚོགས་གཙོ་དང་ཚོགས་མིའི་ལས་ཁུར་ལོ་8་ཞུས། ཕྱི་ལོ་2002་ལོར་ལ་དྭགས་སུ་སྨན་རྩིས་རིག་གཞུང་བསྟི་གནས་ཁང་གསར་འཛུགས་སྐྲུན་སྐབས། དེ་གའི་འགྲེམས་སྟོན་ཁང་གི་གློག་སྒུལ་ཁྲིད་རྒྱུའི་ལས་གཞི་བསྒྲུབས། ཕྱི་ལོ་2005་ནས་སྨན་རྒྱུ་གཙང་བཟོ་ཁང་གི་བཅུ་དཔོན་གནང་། ད་ལྟ་རིགས་སྒྲིག་ཁང་གི་བཅུ་དཔོན་གནང་མུས་བཅས། ད་བར་མི་ལོ་ཧྲིལ་པོ་30་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྨན་སྦྱོར་ལས་བྱེད་གཡང་འཛོམས་ལགས། གཡང་འཛོམས་ལགས་ཕྱི་ལོ་1991ཟླ་བ་དང་པོ་ཚེས་1ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། ཐོག་མར་དབུས་སྨན་རྩིས་ཁང་གི་ནད་གསོ་ཁང་དུ་ནད་གཡོག་མ་བྱན་གྱི་ལས་ཁུར་ཞུས། ཕྱི་ལོ་1999ཟླ་བ་བཞི་པའི་ཚེས་1ནས་སྨན་རྩིས་ཁང་གི་མགྲོན་ཁང་བདག་གཉེར་བ་དང་སྨན་སྦྱོར་ཁང་། གངས་སྐྱིད་ཡན་ལག་སྨན་ཁང་བཅས་སུ་སྒར་བགོས་ཀྱི་ལས་བགོས་བསྩལ། ད་ལྟ་སྨན་སྦྱོར་ཁང་དུ་སྨན་ཐུམ་འཕྲུལ་འཁོར་གཏོང་མིའི་ལས་ཀ་བྱེད་མུས་བཅས་མི་ལོ་ཧྲིལ་པོ་30རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། ད་དེའི་མཇུག་ལ་ད་ལྟ་ཞབས་ལོ་20སོན་པའི་ལས་བྱེད་ཚོ་མཚན་ཐོ་མར་ལོ་རྒྱུས་སྒྲོག་སྦྱང་ཞུ་ཡ་ཡིན། རྡ་ས་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་གཞོན་པ་སྨན་རམས་པ་ངག་དབང་བཟོད་པ་ལགས། སྨན་རམས་པ་ངག་དབང་བཟོད་པ་ལགས་སྨན་རྩིས་ཁང་དུ་བོད་ཀྱི་གསོ་རིག་སྨན་དཔྱད་ཀྱི་གཞུང་ལུགས་ལ་སྦྱངས་པ་མཐར་སོན་ཏེ། ཕྱི་ལོ་1999ཟླ་བ་དང་པོའི་ཚེས་15ཉིན་ཀ་སྦུག་ཡན་ལག་སྨན་ཁང་གི་སྨན་པའི་ལས་ཁུར་ཞུས། ཕྱི་ལོ་2000ཟླ་བ་གསུམ་པའི་ཚེས་1ཉིན་ཀ་སྦུག་ཡན་ལག་སྨན་ཁང་གི་འགན་འཛིན་སྨན་པར་བསྐོ་གཞག་བསྩལ། ཕྱི་ལོ་2003ཟླ་བ་ལྔ་པའི་ཚེས་1ཉིན་ར་བང་ལ་ཡན་ལག་སྨན་ཁང་གི་འགན་འཛིན་སྨན་པའི་ལས་འགན་དུ་གནས་སྤོས། ཕྱི་ལོ་2006ཟླ་བ་བརྒྱད་པའི་ཚེས་20ཉིན་སྨན་སྦྱོར་ཁང་དུ་གནས་སྤོས་བསྩལ། ཕྱི་ལོ་2011ཟླ་བ་10པའི་ཚེས་6ཉིན་སྨན་སྦྱོར་ཁང་གི་འགན་འཛིན་གཞོན་པའི་ལས་གནས་བསྩལ། ཕྱི་ལོ་2013ཟླ་བ་12པའི་ཚེས་16ཉིན་དཔེ་ཐོག་ཞིབ་འཇུག་དང་པར་སྐྲུན་སྡེ་ཚན་དུ་གནས་སྤོས་བསྩལ། ཕྱི་ལོ་2017ཟླ་བ་བརྒྱད་པའི་ཚེས་1ཉིན་སྨན་རྩིས་མཐོ་སློབ་ཁང་གི་སྨན་དགེར་བསྐོ་གཞག་བསྩལ། ཕྱི་ལོ་2020ཟླ་བ་གསུམ་པའི་ཚེས་1ཉིན་རྡ་ས་སྨན་རྩིས་མཐོ་སློབ་ཁང་གི་སློབ་སྤྱི་གཞོན་པར་བསྐོ་གཞག་བསྩལ། རང་ཉིད་ནས་བོད་ཀྱི་གསོ་རིག་གཞུང་ལུགས་ལ་སྦྱངས་པ་དང་ལག་ལེན་གྱི་གྲུབ་འབྲས་ལ་གཞིགས་ཏེ། ཕྱི་ལོ་2010ཟླ་བ་བཞི་པའི་ཚེས་1ཉིན་སྨན་རམས་པ་ཆུང་བའི་མཚན་གནས་བསྩལ། ལས་ཡུན་རིང་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་གནང་བ་དང་། བོད་ཀྱི་གསོ་རིག་གཞུང་ལུགས་ཐད་ནད་རིགས་སྔོན་འགོག་གི་ལས་གཞིའི་ཚོགས་ཆུང་ནང་ཞུགས་ཏེ་ཕྱག་ལས་གནང་ཡོད་པ་བཅས། ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྨན་སྦྱོར་ལས་བྱེད་དབང་ཕྱུག་ལགས། དབང་ཕྱུག་ལགས་ཕྱི་ལོ་2000ཟླ་བ་བཞི་པའི་ཚེས་1ཉིན་སྨན་རྩིས་ཁང་གི་ལས་ངོར་བསྐོ་གཞག་ཐོག་སྨན་སྦྱོར་ཁང་གི་སྒར་བགོས་ལས་རིགས་ཀྱི་ལས་ཁུར་བླངས། ལས་ཡུན་རིང་སྡེ་ཚན་འགན་འཛིན་དང་བཅུ་དཔོན་ལས་བགོས་དོ་དམ་སུ་རུང་གི་བཀོད་ཇུས་འོག་ལས་དོན་ཅི་རིགས་དང་ལེན་ཞུས་པ་དང་། ད་ལྟའི་ཆར་སྨན་སྦྱོར་ཁང་དུ་འཕྲུལ་འཁོར་གྱི་ཡོ་བྱད་དང་གློག་གི་ཡོ་བྱད་རིགས་བཟོ་སྒྲུབ། མཁོ་སྒྲུབ་དང་ཆུང་ཙག་བཟོ་བཅོས་ཀྱི་ལས་དོན་གཉེར་བཞིན་པ་བཅས། ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། རྡ་ས་སྨན་རྩིས་མཐོ་སློབ་ཁང་གི་ལས་དྲུང་བསོད་ནམས་ལྷ་མོ་ལགས། བསོད་ནམས་ལྷ་མོ་ལགས་ཕྱི་ལོ་2000ཟླ་བ་བདུན་པའི་ཚེས་1ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ། རྩོམ་སྒྲིག་དང་པར་སྐྲུན་སྡེ་ཚན་དུ་ལས་དྲུང་གི་ལས་བཅར་ཞུས། ཕྱི་ལོ་2004ཟླ་བ་དྲུག་པའི་ཚེས་1ཉིན་སྐར་དཔྱད་རྩིས་རིག་སྡེ་ཚན་གྱི་ལས་དྲུང་ལས་འགན་དུ་གནས་སྤོས་བསྩལ། ཕྱི་ལོ་2010ཟླ་བ་བདུན་པའི་ཚེས་17ཉིན་སྨན་རྩིས་མཐོ་སློབ་ཁང་གི་ལས་དྲུང་དུ་གནས་སྤོས་བསྩལ། མཐོ་སློབ་ཀྱི་ལས་དྲུང་གནང་རིང་ཕྱི་མི་དོན་གཉེར་ཅན་རྣམས་ལ་བོད་སྨན་དང་སྐར་རྩིས་སྐོར་ཟབ་སྦྱོང་གོ་སྒྲིག་གནང་རྒྱུས་མཚོན་པའི་ལས་དོན་ཁག་ལ་འགན་འཁུར་དང་དང་ལེན་གནང་ཡོད་པ་བཅས། ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྔོ་སྦྱོར་ཉམས་ཞིབ་ལས་བྱེད་ཉི་མ་སྒྲོལ་མ་ལགས། ཉི་མ་སྒྲོལ་མ་ལགས་ཕྱི་ལོ་2001ཟླ་བ་གཉིས་པའི་ཚེས་1ཉིན་སྨན་རྩིས་ཁང་གི་ལས་ངོར་བསྐོ་གཞག་ཐོག་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་ལས་ཁུར་བསྩལ། ལས་ཡུན་རིང་དེ་གའི་འགན་འཛིན་རིམ་བྱོན་གྱི་བཀོད་ཇུས་འོག་ལས་དོན་ཅི་རིགས་ལ་དང་ལེན་ཞུ་བཞིན་ཡོད་པ་བཅས། ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། ལས་བྱེད་ཚོམ་བུ་སྡེ་ཚན་གྱི་ལས་བྱེད་བདེ་སྐྱིད་ཆོས་འཛོམས་ལགས། བདེ་སྐྱིད་ཆོས་འཛོམས་ལགས་ཕྱི་ལོ་2001ཟླ་བ་གཉིས་པའི་ཚེས་1ཉིན་སྨན་རྩིས་ཁང་གི་ལས་ངོར་བསྐོ་གཞག་ཐོག་ལ་དྭགས་སྨན་རྩིས་རིག་གཞུང་བསྟི་གནས་ཁང་གི་སྒར་བགོས་སུ་ལས་བགོས་བསྩལ། ཕྱི་ལོ་2005ཟླ་བ་དྲུག་པའི་ཚེས་25ཉིན་སྨན་སྦྱོར་ཁང་གི་དཔེ་གསོ་སྡེ་ཚན་གྱི་ལས་བྱེད་དུ་གནས་སྤོས་བསྩལ། དེ་གའི་འགན་འཛིན་དང་བཅུ་དཔོན་ལས་བགོས་དོ་དམ་སུ་རུང་གི་བཀོད་ཇུས་འོག་ལས་དོན་ཅི་རིགས་ལ་དང་ལེན་ཞུས། ཕྱི་ལོ་2021ཟླ་བ་དང་པོའི་ཚེས་1ཉིན་ལས་བྱེད་ཚོམ་བུའི་སྡེ་ཚན་དུ་གནས་སྤོས་བསྩལ་བ་བཅས། ད་བར་མི་ལོ་ཧྲིལ་པོ་20རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སྔོ་སྦྱོར་ཉམས་ཞིབ་ལས་བྱེད་བསྟན་འཛིན་སྒྲོལ་མ་ལགས། བསྟན་འཛིན་སྒྲོལ་མ་ལགས་ཕྱི་ལོ་2001་ཟླ་བ་2་པའི་ཚེས་1་ཉིན་སྨན་རྩིས་ཁང་གི་ལས་ངོར་བསྐོ་གཞག་ཐོག་སྨན་སྦྱོར་ཁང་དུ་ལས་བགོས་སྩལ། ཕྱི་ལོ་2002་ཟླ་བ་10་པའི་ཚེས་29་ཉིན་ལྡི་ལི་ནི་ཛམ་མུ་དིན་ཡན་ལག་སྨན་ཁང་གི་མ་བྱན་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2004་ཟླ་བ་11་པའི་ཚེས་5་ཉིན་མོམ་བེ་ཡན་ལག་སྨན་ཁང་གི་མ་བྱན་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2005་ཟླ་བ་10་པའི་ཚེས་25་ཉིན་སྨན་སྦྱོར་ཁང་དུ་སྤོས་བཟོ་སྡེ་ཚན་གྱི་ལས་བྱེད་དུ་གནས་སྤོས་སྩལ། ཕྱི་ལོ་2006་ཟླ་བ་2་པའི་ཚེས་1་ཉིན་པ་ནི་པ་སྤོས་བཟོ་ཁང་དུ་གནས་སྤོས་སྩལ། ཕྱི་ལོ་2011་ཟླ་བ་4་པའི་ཚེས་3་ཉིན་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་གནས་སྤོས་སྩལ་བ་བཅས་ད་བར་མི་ལོ་ཧྲིལ་པོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། སླེབས་ཡོད་མ་རེད། ཁ་ཐུག་མ་ཀློག་ཤོག་ལས་བྱེད་ཚོམ་བུ་སྡེ་ཚན་གྱི་ལས་བྱེད་གཡུ་སྒྲོན་ལགས། ལས་བྱེད་ཚོམ་བུ་སྡེ་ཚན་གྱི་ལས་བྱེད་གཡུ་སྒྲོན་ཕྱི་ལོ་2001་ཟླ་བ་2་པའི་ཚེས་1་ཉིན་ལས་ངོར་བསྐོ་གཞག་ཐོག་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་ལས་བགོས་སྩལ། ཕྱི་ལོ་2019་ཟླ་བ་12་པའི་ཚེས་2་ཉིན། ལས་བྱེད་ཚོམ་བུ་སྡེ་ཚན་དུ་གནས་སྤོས་སྩལ། ལས་ཡུན་དེ་དག་ཏུ་སྡེ་ཚན་འགན་འཛིན་དང་བཅུ་དཔོན་ལས་བགོས་དོ་དམ་པ་སུ་རུང་གི་བཀོད་ཇུས་འོག་ལས་དོན་ཅི་རིགས་ལ་དང་ལེན་ཞུ་བཞིན་ཡོད་པ་བཅས་ད་བར་མི་ལོ་ཧྲིལ་པོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། རྡ་ས་མཐོ་སློབ་ཡེ་རྒྱལ་བསོད་ནམས་ལགས། ཡེ་རྒྱལ་བསོད་ནམས་ལགས་ཕྱི་ལོ་2001་ཟླ་བ་2་པའི་ཚེས་1་ཉིན་སྨན་རྩིས་ཁང་གི་ལས་ངོར་བསྐོ་གཞག་ཐོག་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་ལས་བགོས་སྩལ། ཕྱི་ལོ་2014་ཟླ་བ་7་པའི་ཚེས་1་ཉིན། སྐར་རྩིས་སྡེ་ཚན་དུ་སྲུང་འཁོར་བཟོ་ལས་ཀྱི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2015་ཟླ་བ་6་པའི་ཚེས་1་ཉིན། ལས་བྱེད་ཚོམ་བུ་སྡེ་ཚན་དུ་གནས་སྤོས་སྩལ་བ་དང་། སྡེ་ཚན་འདི་ནས་སྨན་རྩིས་ཁང་གི་སྡེ་ཚན་གཞན་དང་གཞན་དུ་འཕྲལ་སེལ་གར་དགོས་ཀྱི་ལས་གནས་དུ་བཀོད་སྒྲིག་ཇི་གནང་ལ་དང་ལེན་ཞུ་བཞིན་པ་དང་། ད་ལྟ་རྡ་ས་མཐོ་སློབ་ཏུ་ཡིག་སྐྱེལ་གནང་མུས་སུ་ད་བར་མི་ལོ་ཧྲིལ་པོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། རྡ་སྟེང་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བ་བསོད་ནམས་ཆོས་སྒྲོན་ལགས། བསོད་ནམས་ཆོས་སྒྲོན་ལགས་ཕྱི་ལོ་2001་ཟླ་བ་2་པའི་ཚེས་1་ཉིན་སྨན་རྩིས་ཁང་དུ་ལས་ཞུགས་གནང་སྟེ་སྔོ་སྦྱོར་ཉམས་ཞིབ་སྡེ་ཚན་དུ་ལས་དྲུང་གི་ལས་ཁུར་ཞུས། ཕྱི་ལོ་2003་ཟླ་བ་2་པའི་ཚེས་1་ཉིན་སྨན་མཛོད་དང་སྨན་ཚོང་སྡེ་ཚན་དུ་ཕྱིར་ཚོང་ཅ་དངོས་ཀྱི་དོ་དམ་པའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2005་ཟླ་བ་7་པའི་ཚེས་20་ཉིན་ལྡི་ལི་བོད་སྒར་ཡན་ལག་སྨན་ཁང་གི་སྣེ་ལེན་འབྲེལ་མཐུད་པའི་ལས་འགན་དུ་གནས་སྤོས་སྩལ། ཕྱི་ལོ་2011་ཟླ་བ་5་པའི་ཚེས་25་ཉིན་རྡ་སྟེང་ཡན་ལག་སྨན་ཁང་གི་སྨན་རྩིས་ལས་སྣེ་བའི་ལས་འགན་དུ་གནས་སྤོས་སྩལ་བ་བཅས་ད་བར་མི་ལོ་ཧྲིལ་པོ་20་རིང་སྨན་རྩིས་ཁང་གི་ཞབས་འདེགས་བསྒྲུབས་ཡོད། ལའོ་འདིའི་རྗེས་ལ། དུས་ལའོ་ད་འདི་གཅིག་ཡོད། སྐར་མ་1་ཁོང་ལ་བཞག་བདུད་རྩི་བཅུད་ཀྱི་རྒྱལ་པོ། རིན་ཆེན་ཀུན་གྱི་གཞི་མ་དངུལ་ཆུ་རྩོད་སྒྲུབ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པ་ལམ་ལྷོང་ལེགས་གྲུབ་བྱུང་བའི་སྐོར་སྨན་སྦྱོར་སྨན་རམས་པ་ངག་དབང་རྡོ་རྗེ་ལགས་ནས་མཛད་རིམ་སྙན་སྒྲོན་དང་སྦྲགས་སྐུ་མགྲོན་གཙོ་བོ་མཆོག་ནས་ཕྱག་འཁྱེར་སྩོལ་རྒྱུ། ཐོག་མ་འདི་ཨ་ནི་དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་མི་རྗེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་དྲུང་ཆེ་མཆོག་ཁྲིམས་ཞིབ་རྣམ་པ་གསུམ། ཨ་ནི་གཞུང་ཞབས་རྣམ་པ། སྨན་རྩིས་ཁང་གི་དབུ་འཛིན་དང་དགེ་ལས་སློབ་ཕྲུག་ཡོངས་ལ་ཡང་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཕ་ཡུལ་བོད་ཀྱི་སྨན་རྩིས་ཁང་སྨན་སྦྱོར་སྡེ་ཚན་ནས་ཕྱི་ལོ་2019་ལོར་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་རྩོད་སྒྲུབ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པ་ལེགས་གྲུབ་བྱུང་བའི་མཛད་སྒོའི་མཛད་རིམ་ཁག་གཤམ་གསལ། དང་པོ། བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་རྩོད་སྒྲུབ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་ལས་བསྡོམས་སྙིང་བསྡུས་སྒྲོག་སྦྱང་ཞུ་རྒྱུ། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མི་རྗེ་སྐུ་ངོ་སྤེན་པ་ཚེ་རིང་མཆོག་དང་། དེ་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་མཆོག་དང་། ཨ་ནི་སྨན་ལས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་རྩོད་སྒྲུབ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་ལས་བསྡོམས་སྙིང་བསྡུས་གུས་འབུལ་ཞུ་བ་ལ། དང་པོ། ད་བར་དབུས་སྨན་རྩིས་ཁང་དུ་རྩོད་སྒྲུབ་ཆེན་མོའི་ཕྱག་ལེན་ཐེངས་འགའ་གནང་བའི་རང་གནས་དང་། གཉིས་པ་དེ་ལ་སྐབས་སུ་བབ་པ་ ཐེངས་བརྒྱད་པའི་དངུལ་ཆུ་བཙོ་བཀྲུ་ཆེན་མོའི་ལས་བསྡོམས་བཅས་ལས། དང་པོ། ད་བར་སྨན་རྩིས་ཁང་དུ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་འགའ་གནང་བའི་རང་གནས་ཙམ་ཞུ་རྒྱུར། དང་པོ། སྤྱི་ལོ་1982་ལོའི་ཟླ་བ་4་པའི་ཚེས་28་ཉིན་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་རྗེ་བཙུན་ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག་གི་དགོངས་བཞེད་ལྟར། རྒྱལ་བའི་ཕོ་བྲང་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྐུའི་བླ་སྨན་མཁས་དབང་བསྟན་འཛིན་ཆོས་གྲགས་མཆོག་དབུ་བཞུགས་ཐོག་སྨན་པ་བརྒྱད་དང་གཞན་ཡང་ཁ་སྐོང་སྨན་ལས་པ་དང་སྐུ་སྒེར་ནས་སྐུ་སྲུང་ཞབས་ཞུ་བ་བཅས་ཁྱོན་བསྡོམས་མི་གྲངས་20་ཙམ་ནས་དུས་ཡུན་ཟླ་བ་2་ལྷག་ཙམ་རིང་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་དང་པོ་གནང་། གཉིས་པ། སྤྱི་ལོ་1987་ཟླ་བ་7་པའི་ཚེས་16་ཉིན་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྨན་སྦྱོར་འགན་འཛིན་སྨན་པ་བསྟན་འཛིན་རྣམ་རྒྱལ་ལགས་དབུ་བཞུགས་ཐོག་སྨན་པ་གསུམ་དང་གཞན་ཡང་སྨན་སྦྱོར་ལས་བྱེད་བརྒྱད་བཅས་ནས་ཁྱོན་བསྡོམས་སྨན་ལས་མི་གྲངས་12་ཀྱིས་དུས་ཡུན་ཟླ་བ་1་ཙམ་གྱི་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཐེངས་གཉིས་པར་བཙོ་ཐལ་ཀི་ལོ་63་དང་ག་རམ་840་ཐམ་པ་ལམ་ལྷོང་ལྡན་པའི་ངང་ལེགས་གྲུབ་བྱུང་ཡོད། གསུམ་པ། སྤྱི་ལོ་1994་ལོར་སྨན་སྦྱོར་ཁང་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྐུའི་བླ་སྨན་མཁས་དབང་བསྟན་འཛིན་ཆོས་གྲགས་མཆོག་དབུ་བཞུགས་ཐོག་སྨན་པ་14་དང་གཞན་ཡང་སྨན་སྦྱོར་ལས་བྱེད་13་བཅས་བསྡོམས་མི་གྲངས་28་ནས་དུས་ཡུན་ཟླ་བ་1་ལྷག་ཙམ་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་གསུམ་པར་བཙོ་ཐལ་ཀི་ལོ་110་ཙམ་སྦྱོར་བཟོ་གནང་ཡོད། བཞི་པ། སྤྱི་ལོ་2001་ལོའི་ཟླ་བ་4་པའི་ཚེས་5་ཉིན་སྨན་སྦྱོར་ཁང་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྨན་རམས་པ་རྣམ་རྒྱལ་ཚེ་རིང་ལགས་དབུ་བཞུགས་ཐོག་སྨན་པ་ལྔ་དང་གཞན་ཡང་སྨན་སྦྱོར་ལས་བྱེད་20་བཅས་ནས་དུས་ཡུན་ཟླ་བ་1་ལྷག་ཙམ་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བཞི་པར་བཙོ་ཐལ་ཀི་ལོ་105་དང་ག་རམ་400་ཙམ་སྦྱོར་བཟོ་གནང་ཡོད། ལྔ་པ། སྤྱི་ལོ་2008་ལོའི་ཟླ་བ་4་པའི་ཚེས་17་ཉིན་སྨན་སྦྱོར་ཁང་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་དབུ་བཞུགས་ཐོག་སྨན་པ་ལྔ་དང་གཞན་ཡང་སྨན་སྦྱོར་ལས་བྱེད་མི་གྲངས་20་བཅས་ནས་དུས་ཡུན་ཉིན་གྲངས་44་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་ལྔ་པར་བཙོ་ཐལ་ཀི་ལོ་115་དང་ག་རམ་873་སྦྱོར་བཟོ་གནང་ཡོད། དྲུག་པ། སྤྱི་ལོ་2011་ལོའི་ཟླ་བ་9་པའི་ཚེས་12་ཉིན། སྨན་སྦྱོར་ཁང་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་དང་སྨན་པ་ལྔ། གཞན་ཡང་སྨན་སྦྱོར་ལས་མི་གྲངས་23་བཅས་ནས་དུས་ཡུན་ཉིན་གྲངས་45་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་དྲུག་པར་བཙོ་ཐལ་ཀི་ལོ་125་དང་ག་རམ་975་ཙམ་ལམ་ལྷོང་ལྡན་པའི་ངང་ལེགས་གྲུབ་ཐུབ་པ་བྱུང་ཡོད། བདུན་པ། སྤྱི་ལོ་2014་ཟླ་བ་11་པའི་ཚེས་12་ཉིན་བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་དུ་བཙོ་བཀྲུ་བསྡུས་ཆུང་གི་འགན་འཁུར་གཙོ་བོ་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་དང་ཁྱབ་ཁོངས་སྨན་སྦྱོར་སྨན་པ་ལྔ། ཟུར་སྦྱོང་སྨན་པ་གཅིག་ཅོང་ཏ་རའི་པར་སྐྲུན་སྡེ་ཚན་གྱི་སྨན་པ་གསུམ། གཞན་ཡང་སྨན་སྦྱོར་ལས་བྱེད་དང་ལས་མི་གྲངས་27་བཅས་ནས་དུས་ཡུན་ཉིན་གྲངས་46་ཙམ་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བདུན་པར་བཙོ་ཐལ་ཀི་ལོ་138་ཙམ་ལམ་ལྷོང་ལྡན་པའི་ངང་ལེགས་གྲུབ་ཐུབ་པ་བྱུང་ཡོད། གཉིས་པ། སྐབས་སུ་བབ་པ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་ལས་བསྡོམས་སྙིང་བསྡུས་འགོད་པ་ལ། རབ་གནས་ས་ཕག་ལོའི་བོད་ཟླ་9་པའི་ཚེས་21། སྤྱི་ལོ་2019་ཟླ་བ་11་པའི་ཚེས་21། འབྱུང་འཕྲོད་མེ་རླུང་ནང་འཕྲད་རེས་གཟའ་ཕུར་བུ་ཉིན་རྐང་འཛིན་སྨན་པ་སྨན་སྦྱོར་འགན་འཛིན་སྨན་རམས་པ་འཇམ་དབྱངས་བཀྲ་ཤིས་དབུ་བཞུགས་ཐོག་རྒྱུན་འཛིན་སྨན་པ་སྤེན་པ་དང་སྨན་པ་ངག་དབང་ཆོས་གྲགས། སྨན་པ་ཚེ་དབང་རིག་འཛིན། སྨན་པ་བསྟན་འཛིན་ཀུན་དགའ། སྨན་པ་ཀརྨ། སྨན་པ་རྡོ་རྗེ་ཚེ་རིང་། སྨན་པ་བསོད་ནམས་ཚེ་རིང་། གཞན་ཡང་སྨན་སྦྱོར་ལས་བྱེད་དང་ལས་མི་25་བཅས་ཁྱོན་མི་གྲངས་33་གྱིས་ཉིན་གྲངས་59་འི་རིང་བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པར་བཙོ་ཐལ་ཀི་ལོ་127་དང་ག་རམ་570་ཙམ་ལེགས་གྲུབ་གནང་ཐུབ་པ་བྱུང་ཡོད། མདོར་ན། བདུད་རྩི་བཅུད་ཀྱི་རྒྱལ་པོའི་ལག་ལེན་ངོ་མཚར་དང་ལྡན་པ་འདི་ཉིད་ཐོག་མར་དར་འཕེལ་བྱུང་བ་ནས་བཟུང་མཁས་དབང་གཅིག་ནས་གཅིག་བརྒྱུད་དེ་ལག་ལེན་གྱི་རྒྱུན་མ་ཆད་པ། བྱིན་རླབས་ཀྱི་དྲོད་མ་ཡལ་བ། གདམས་ངག་གི་བཅུད་མ་ཉམས་པར་ལག་ལེན་གནང་དང་གནང་བཞིན་ཡོད་པ་བཅས། བོད་ཀྱི་སྨན་རྩིས་ཁང་གི་སྨན་སྦྱོར་སྡེ་ཚན་ནས་སྤྱི་ལོ་2021་ཟླ་བ་10་པའི་ཚེས་17་ཉིན། ཐུགས་རྗེ་གནང་། གཉིས་པ་དེ། བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་རྐང་འཛིན་སྨན་པ་གཙོས་སྨན་པ་གསུམ་ནས་འདུལ་སྦྱོང་ཞུས་པའི་བཙོ་ཐལ་ག་རམ་རེ་མཆོད་ནས་འདུལ་སྦྱོང་ཚད་ལྡན་ཞུས་པའི་བདེན་དཔང་ར་སྤྲོད་ཞུ་རྒྱུ། ཨ་ནི་དེ་ད་ལྟ་དེ་བདུད་རྩི་བཅུད་ཀྱི་རྒྱལ་པོའི་ཨ་ནི་གཙོ་དེ་ལག་ལེན་ཨ་ནི་འཐུས་ཚང་ཡོད་པའི་དེ་ཨ་ནི་བདེན་དཔང་ར་སྤྲོད་ཞུ་ཡས་དེ་ཡང་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་རིག་གནས་དེ་ལོ་ངོ་2500་ལྷག་གི་ལོ་རྒྱུས་ཡོད་པའི་དཔལ་ལྡན་རྒྱུད་ཀྱི་དགོངས་པ་གཞིར་བཟུང་ད་ལྟའི་ཆ་ལ་ཡ་ཨ་ནི་དཔལ་ལྡན་རྒྱུད་ཀྱི་དགོངས་པ་གཙོ་བོ་བཟུང་བའི་ཐོག་གོང་གི་བླ་མ་མཁས་པའི་ཨ་ནི་ཉམས་མྱོང་མཐོང་བ་བརྒྱུད་པའི་ཉམས་མྱོང་དེ་ཚོ་ཟམ་མ་ཆད་པར་ད་ལྟ་བར་དུ་གནས་ཡོད་པ་ལ་བརྟེན་ནས། ཨ་ནི་དུག་གི་རྒྱལ་པོ་དངུལ་ཆུ་ཡང་ལག་ལེན་མན་ངག་དང་ཐབས་དུ་མས་ལྡན་པའི་སྒོ་ནས་རིན་ཆེན་བཙོ་བཀྲུ་ཟླ་ཤེལ་རིན་ཆེན་བཅུད་ཀྱི་རྒྱལ་པོའི་མཆོག་ཏུ་གྱུར་ཐུབ་པའི་གཟུགས་སུ་ཐུབ་པའི་ཨ་ནི་བདེན་དཔང་ར་སྤྲོད་ཅིག་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ལྷན་རྒྱས་ཚོས་དཔེ་ཡག་པོ་མཆོད་གནང་སོང་། ཕྱག་ཡག་པོ་ཅིག་བརྡབ་རོགས་གནང་དང་། ཨ་ནི་གསུམ་པ་དེ་བདུད་རྩི་སྨན་གྱི་རྒྱལ་པོའི་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་རྐང་འཛིན་སྨན་པར་ཕྱག་འཁྱེར་གསོལ་སྩལ་གནང་རྒྱུ་སྨན་རམས་པ་འཇམ་དབྱངས་བཀྲ་ཤིས་ལགས་ཕེབས་རོགས་གནང་། དེའི་མཇུག་ལ་ཡང་སྨན་རམས་པ་སྤེན་པ་ལགས་ཕེབས་རོགས་གནང་། སྨན་པ་ཚེ་དབང་རིག་འཛིན་ལགས། སྨན་རམས་པ་བསྟན་འཛིན་ཀུན་དགའ་ལགས་ཕེབས་རོགས་གནང་། སྨན་པ་རྡོ་རྗེ་ཚེ་རིང་ལགས་ཕེབས་རོགས་གནང་། སྨན་པ་ཀརྨ་ལགས་ཕེབས་རོགས་གནང་། སྨན་པ་བསོད་ནམས་ཚེ་རིང་ལགས་ཕེབས་རོགས་གནང་། ལྔ་པ་དེ། བདུད་རྩི་བཅུད་ཀྱི་རྒྱལ་པོ་དངུལ་ཆུ་བཙོ་བཀྲུ་ཆེན་མོའི་ཕྱག་ལེན་ཐེངས་བརྒྱད་པའི་འདུལ་སྦྱོང་བ་རྣམས་ནད་ཡམས་ཀྱི་རྐྱེན་པས་ཚོགས་བཅར་ཐུབ་མིན་ལ་སོང་། ལས་བྱེད་དང་ལས་མི་ཡོངས་ཀྱི་སྐུ་ཚབ་སྨན་སྦྱོར་འགན་འཛིན་ལས་རོགས་སྟོབས་རྒྱལ་ལགས་ལ་ལས་བྱེད་ལས་མི་ཡོངས་ཀྱི་ཕྱག་འཁྱེར་གསོལ་སྩལ་གནང་རྒྱུ། ལགས་སོ། ཐུགས་རྗེ་ཆེ་གནང་། སྐུ་མགྲོན་ཚོ་ཐུགས་རྗེ་ཆེ་གནང་། སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། སྨན་རྩིས་ཁང་གི་བྱ་བ་ག་རེ་བྱས་པ་ཡིན་ནའི་འཕྲོད་བསྟེན་ལ་ཕན་ཡ་རང་གནང་གི་འདུག་བ། མར་བསྡད་བཅུག་ཡར་ལངས་བཅུག་མར་བསྡད་བཅུག་ད་རིང་སྨན་རྩིས་ཁང་གི་ཨ་ནི་ད་ལྕགས་པོ་རི་སྨན་ཁང་དབུ་བརྙེས་ནས་ལོ་105་འཁོར་བའི་དུས་དྲན་རེད། ད་ནང་བཞིན་བྱས་ཏེ་ བཙན་བྱོལ་ནང་ལ་ཡང་སྨན་རྩིས་ཁང་དབུ་བརྙེས་ནས་ད་རབ་བྱུང་གཅིག་ཏག་ཏག་འགྲོ་གི་ཡོད་རེད། ད་ནང་བཞིན་ད་རིང་ཉིན་མོ་འདི་ལ་ཡང་ད་རིང་གི་ཉིན་མོ་ལོ་14འི་སྔོན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པའི་གི་དུས་དྲན་མཛད་སྒོ་གསུམ་སྟབས་བསྟུན་བྱས་གོ་སྒྲིག་གནང་བ་འདིའི་ཐོག་ལ་ཡང་མགྲོན་འབོད་ཞུས་པ་ནང་བཞིན་བྱས་ནས་བཅར་ཐུབ་པ་བྱུང་བ་དེ་དགའ་བོ་ཞེ་དྲག་བྱུང་། ད་རིང་བཅར་ཡ་འདི་མ་བསྒྲིགས་ལྷུན་གྲུབ་བཟོ་འདྲ་ཅིག་ཆགས་པའི་བཟོ་འདྲ་ཞིག་རེད། ཐོག་མའི་འཆར་གཞི་བྱས་པ་ཡིན་ན་ད་རིང་ང་གུ་ཧ་ཊི་ལ་འབྱོར་དགོས་ཀྱི་ཡོད་རེད། བྱང་ཤར་ཁུལ་ལ་ཡ་འགྲོ་ཡ་གི་བང་དུ་བསྒྲིགས་བསྡད་པ་ཡིན་ཏེ། འདས་པའི་ཉི་མ་ཁ་ཤས་རིང་ག་ལ་ཡ་རྟ་དབང་ཁུལ་ལ་ཨ་ནི་རྒྱ་ནག་དང་ད་རྒྱ་མིའི་བར་གྱི་འབྲེལ་བ་བོད་ཀྱི་ས་མཚམས་ཀྱི་ཐོག་ནས་གནས་ཚུལ་དེ་རྣོ་ངར་ཆེན་པོ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། ང་ཚོ་གནས་ཡུལ་རྒྱ་གར་གཞུང་གིས་རྒྱ་གར་གཞུང་ལ་ཡང་ཐུགས་སུན་བཟོ་མ་ཡ། ཐུགས་སུན་མི་ཡོང་ཡག་གི་ཆེད་དུ་ང་ཚོ་ངོས་ནས་ཐག་གཅོད་བྱས་བྱས་ད་རིང་ཨ་རུ་ན་ཅལ་ཁུལ་དེ་བཅར་མ་དགོས་པ་བྱས། འདིའི་ཚབ་དེ་ལ་ཡང་ད་ཀ་རྡོར་སྒང་གསུམ་ལ་ཡང་བཅར་ཡ་འདུག་བྱས་ནས་ད་ཕ་ནས་ཕར་བཅར་ཡ་རྒྱུ་མཚན་གཙོ་བོ་དེ་ང་ཚོ་མི་མང་གི་གནས་སྟངས་རྒྱུས་ལོན་བྱེད་ཡ་ཡིན་པས་སོང་ཙང་། ད་གཅིག་ས་གནས་གཅིག་ཕར་དེ་ཕར་འགྱངས་བྱེད་དགོས་བྱུང་སོང་། དེའི་ཚབ་དེ་ས་གནས་གཞན་པ་ལ་ཡ་བཅར་ཡ་འདུག་འགྱུར་བ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ད་རིང་དེ་མཛད་སྒོ་ལ་ཡ་བཅར་ཐུབ་པ་བྱུང་སོང་། མ་བསྒྲིགས་ལྷུན་གྲུབ་བྱུང་སོང་ཞེས་ནས་ཞུ་ཡ་གི་རྒྱུ་མཚན་གཙོ་བོ་དེ་དེ་འདྲ་རེད་པ་ཞིག་ཡིན། ཨ་ནི་གོང་ས་ལྷ་མིའི་རྣམ་འདྲེན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རིང་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་གི་དམིགས་བསལ་སྐུ་མགྲོན་མཆོག་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་ཨ་ནི་ ལྷ་ས་སྨན་རྩིས་ཁང་འདུག་བྱས་རྗེས། མང་གཙོའི་ཀ་བ་དཔལ་ལྡན་ཁྲིམས་ཞིབ་པ་མཆོག་དབུས་པའི་གི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ། ཨ་ནི་ལྷག་པར་དུ་ད་རིང་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་དབུས་པའི་གི་ལས་ཀྱི་སྣེ་མོ་བ་དང་ལས་བྱེད་སློབ་ཕྲུག་དབུས་དང་ས་གནས་ཚང་མ་ལོག་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་བཀའ་ཤག་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ལྷ་ས་སྨན་རྩིས་ཁང་དབུ་བརྙེས་ནས་ལོ་105་འགྲོ་གི་ཡོད་པ་དེ་ཡང་ད་1916་བརྩི་དགོས་རེད་པ། དེ་འདྲ་བྱེད་ཀྱི་ཡོད་དུས། སྤྱི་ནོར་གོང་ས་སྐྱབས་མགོན་སྐུ་ཕྲེང་13་པ་ཆེན་པོ་མཆོག་གི་མི་ཚེ་ནང་ལ་ཡང་སྐུ་ཚེ་ནང་ལ་ཡིན་པ་ཡིན་ནའི་སྐུ་ངལ་མང་དག་ཞིག་འཕྲད་ཡོད་རེད། ལྷག་པར་དུ་དབྱིན་ཇིས་བོད་ནང་དམག་དཔུང་ཁྲིད་ཡོང་ཡ་དང་། དེ་ནས་རྗེས་སུ་སོག་པོ་ལ་ཆིབས་བསྒྱུར་གནང་དགོས་ཐུག་ཡ། སོག་པོའི་རྗེས་སུ་རྒྱ་ནག་ལ་ཡང་ཆིབས་བསྒྱུར་གནང་དགོས་ཐུག་ཡ་དང་། རྒྱ་ནག་ནས་ཚུར་བོད་ལ་ཡང་ཆིབས་བསྒྱུར་གནང་མ་ཐག་ཟླ་བ་གསུམ་གྱི་རྗེས་སུ་རྒྱ་གར་ནང་ལ་ཡང་ཕེབས་དགོས་བྱུང་ཡ་གི་དེ་འདྲའི་གི་གནས་སྟངས་མང་པོ་ཅིག་རྒྱུ་དང་རྐྱེན་འཕྲད་ནས་སྐུ་ངལ་དུ་མ་ཅིག་བྱུང་ཡོད་རེད་དེ། ཡིན་ན་ཡང་ཐུགས་མྱོང་མང་པོ་ཅིག་བསགས་པའི་རྒྱུ་མཚན་ལ་བརྟེན་ནས་1912་ལོ་ལ་བོད་ལ་ཕྱིར་ལོག་བྱས་པའི་རྗེས་སུ་བོད་ནང་ལོགས་ལ་ཡང་གསར་གཏོད་ཀྱི་ལས་གཞི་མང་པོ་ཅིག་སྤེལ་བའི་ནང་ལོགས་ནས་ཨ་ནི་ལྷ་ས་སྨན་རྩིས་ཁང་འདི་དེ་སྔ་ང་ཚོ་ད་ལྟ་དེ་བཀའ་གནང་བ་ནང་བཞིན་ལོ་2000་ལྷག་གི་ཨ་ནི་ལོ་རྒྱུས་ཡོད་པའི་གི་རིག་གནས་དེ་ཡོད་བཞིན་པའི་སྒང་ལ་ཡང་སྒྲིག་འཛུགས་ལྡན་པའི་གི་ཨ་ནི་སྨན་དང་རྩིས་ཀྱི་སློབ་ཁྲིད་བྱེད་ས་དང་བདག་ཉར་བྱེད་ས། ཡར་རྒྱས་བཏང་སའི་གི་ཨ་ནི་ལྕོག་པོ་རི་སྨན་ཁང་འདུག་བྱས་ནས་བཙུགས་གནང་པ་དེ་འདྲ་ཅིག་ད་རིང་སྲུང་བརྩི་ཞུ་གི་ཡོད་རེད། ད་ནང་བཞིན་བྱས་ནས་སྤྱི་ནོར་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཡིན་པ་ཡིན་ནའི་སྐུ་ཚེའི་ནང་ལ་ཡང་དཀའ་ངལ་དུ་མ་ཅིག་འཕྲད། ཨ་ནི་རྩ་བའི་ག་རེ་ཟེར་དགོས་རེད། རྒྱ་ནག་ལ་ཆིབས་བསྒྱུར་གནང་ཡ་བྱུང་བ་དང་། རྒྱ་གར་ལ་ཆིབས་བསྒྱུར་གནང་ཡ་བྱུང་བ། བོད་ས་ཤོར་བ་དང་། ད་གིན་དམིགས་བསལ་སྐུ་མགྲོན་གསུངས་པ་ནང་བཞིན་བྱས་ནས་སྐབས་དེ་དུས་1961་ལོ་ལ་ཡ་ང་ཚོ་གནས་སྟངས་ག་འདྲ་ཡིན་མིན་དེ་ཚང་མ་ལོག་གིས་ད་མཁྱེན་མཁྱེན་པ་བཟོ་འདྲ་ཞིག་རེད། དཀའ་ངལ་མང་པོ་ཞེ་པོ་ཅིག་འོག་ལ་ཡ་ཨ་ནི་ད་སྨན་རྩིས་ཁང་ཙམ་དུ་མ་རེད། བོད་པའི་གི་རིག་གནས་རྩ་ཆེ་བ་དེ་གའི་ཚང་མ་ལོག་ཨ་ནི་རིག་པའི་གཞུང་ལུགས་དེ་གའི་དེ་གཅེས་སྲུང་བྱེད་ཡག་གི་ཆེད་དུ་སྒྲིག་འཛུགས་མང་པོ་བཙུགས་གནང་ཡོད་རེད། དེའི་ནང་ནས་གལ་ཆེ་ཤོས་གཅིག་ཨ་ནི་སྨན་རྩིས་ཁང་རྩིས་གནང་བྱས་བཙུགས་བྱས་ད་རབ་བྱུང་གཅིག་ཏག་ཏག་ཅིག་འདུག་བྱས་ནས་འགྲོ་ཡས་ཀྱི་ སྲུང་བརྩི་ཡོད་པ་ཞུ་གི་ཡོད་པ་དེ་གས་དེ་ཡང་གནས་སྟངས་གཅིག་བྱས། ཨ་ནི་ད་རིང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་14་འགྲོ་གི་ཡོད་པ་དེ། ད་ཨ་རི་འདི་དཔེ་མཚོན་ཙམ་ཞིག་མ་གཏོགས་དེ་སྔོན་ལ་89་ལོ་ལ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་བ་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡང་ད་ཅིག་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་མང་པོ་ཅིག་བཞེས་ནས་ཨ་རིའི་ནང་ལོགས་ལ་ད་མི་མང་ཙམ་དུ་མ་ཡིན་པའི་གི་ཆབ་སྲིད་མི་སྣས་ཀྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་བཞེས་སྟངས་དང་མཛད་པ་སྐྱོང་སྟངས་ཀྱི་ཐོག་ནས་ཨ་ནི་དགའ་གུས་དད་གསུམ་གྱིས་ད་དེ་འདྲ་བྱས་ནས་ཕུལ་བཞག་པའི་གི་གནས་སྟངས་ཤིག་འདུག་ཕྱིན་ཆགས་བསྡད་ཀྱི་ཡོད་དུས། ད་རིང་དུས་དྲན་གསུམ་འཛོམས་ཀྱི་སྲུང་བརྩི་ཞུ་ཡ་དེ་ག་རང་གི་ཨ་ནི་འགྲེལ་བཤད་མང་པོ་མང་པོ་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་རང་ཚོ་བོད་རིགས་ཙམ་དུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་བཀའ་དྲིན་ག་ག་ཆེན་པོ་ཡིན་པ་འདི་ཨ་ནི་ད་རིང་གི་དུས་དྲན་གསུམ་གྱི་ངོ་བོ་འདིའི་ཐོག་ནས་སྟོན་ཐུབ་ཡ་ཅིག་ཆགས་བསྡད་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། ད་དེ་ནས་བཀའ་དྲིན་འདི་གའི་འདི་བསམ་ཤེས་བྱེད་པའི་ཐོག་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ནང་ཁུལ་བསམ་བློ་མི་མཐུན་པ་དེ་འདྲས་ཕྲན་བུ་ཕྲན་བུ་ཏོག་ཙམ་ཞིག་ཡོང་སྲིད་ཀྱི་རེད་དེ། ཡིན་ནའི་རྒྱ་ཆེ་ས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བཀའ་སློབ་ལམ་སྟོན་གཞི་བཟུང་བྱས་བྱས་ང་ཚོ་ཤར་བསྐྱོད་བྱས་ནས་འགྲོ་ཐུབ་པ་ཡིན་ན། མ་འོངས་པ་འགྱོད་པ་སྐྱེ་མི་དགོས་ཡ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་འདི་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཡ་གི་གནས་སྟངས་ཅིག་རེད། བོད་མིའི་སྒྲིག་འཛུགས་འཛིན་སྐྱོང་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞི་བཟུང་བྱས་ནས་ཤར་བསྐྱོད་བྱེད་ཡ་གི་བཀའ་ཤག་ཙམ་དུ་མ་ཡིན་པའི་གི་ལས་བྱེད་ཚང་མ་ལོག་ངོས་ནས་དགོངས་པ་ད་ག་རང་གཅིག་གྱུར་ཡིན་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ལ། ད་ག་ནང་བཞིན་གྱི་མང་གཙོའི་ཀ་བ་གསུམ་དང་རང་དབང་ཅན་གྱི་སྡེ་ཚན་མང་ཚོགས་ཚང་མ་ལོག་གིས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་ཨ་ནི་ཤར་བསྐྱོད་བྱས་རྗེས་ཕྱིན་པ་ཡིན་ན། ཨ་ནི་ང་ཚོ་ཏན་ཏན་བབས་ས་ཅིག་ལ་ཡང་བབས་ཐུབ་ཀྱི་རེད། སླེབས་ས་ཅིག་ལ་སླེབས་ཐུབ་ཀྱི་རེད་ཟེར་ནས་འདི་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ལས་ངན་པ་ཁ་ཤས་ཅིག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོ་ཕ་མ་ལས་ལྷག་པའི་བཀའ་དྲིན་ཆེ་བ་དེ་ལ་ཡང་ཨ་ནི་ཅིག་འཕྱ་སྨོད་དང་ཟུར་ཟ་དང་དེ་འདྲས་བྱེད་ཡ་གི་ད་དུས་ཚོད་ཅིག་འགྲོ་བསྡད་ཀྱི་འདུག་བ། དེ་ཏོག་ཙམ་ཅིག་ཐབས་སྐྱོ་པོ་རེད། སོ་སོ་གང་ཟག་ཅིག་ནང་པ་ཅིག་ཡིན་པ་ཆ་བཞག་གི་ཡིན་ན་ལས་རྒྱུ་འབྲས་དང་ལྡན་ཡ་མེད་པ་ཅིག་ནང་པ་ཅིག་མིན་པ་ཅིག་མ་ཡིན་ནའི་སོ་སོའི་བཀའ་དྲིན་སྐྱོང་མཁན་དེ་ལ་ཡ་ཨ་ནི་ཅིག་བཀའ་དྲིན་ལོག་འཇལ་བྱེད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་བསམ་ཤེས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་རྒྱ་ནག་གི་ངོས་ནས་རེད། དོལ་རྒྱལ་བསྟེན་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་དེ་ཚོའི་གི་སིམ་འཛུལ་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་མ་མཐུན་པ་བཟོ་གི་ཡོད་པ་ཡིན་ན་དེ་ཚོ་ངོ་ཤེས་པ་བྱས་བྱས་ཨ་ནི་དེ་ལ་ཡ་གདོང་ལེན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདས་པའི་ལོ་བཅུ་ཕྲག་དྲུག་རིང་ག་རབ་བྱུང་གཅིག་རིང་ག་ཐོག་མར་སྨན་རྩིས་ཁང་བཙུགས་པའི་སྐབས་ལ་ད་གནས་སྟངས་ག་འདྲས་ཡོད་མེད་དེ་དངོས་གནས་བྱས་ན་སྨན་རྩིས་ཁང་ནང་ལོགས་ལ་ལས་ཀ་བྱེད་མཁན་གྱི་ཡ་སྐབས་དང་དུས་སོ་སོ་ལ་སྨན་རྩིས་ཁང་ལས་བྱེད་ཚོ་ལས་ངོ་སྤྲོད་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐོག་མ་བཙུགས་དུས་ཙམ་པ་གནས་སྟངས་ཁག་པོ་ཞེ་པོ། སྐྱོ་པོ་ཞེ་པོ། ཉམ་ཐག་པོ་ཞེ་པོ་ཅིག་འོག་ནས་བཙུགས་པ་རེད། ཡིན་ནའི་ད་རིམ་པས་རིམ་པས་སྨན་རྩིས་ཁང་གི་འགན་བཞེས་མཁན་ཚོས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་དང་དུས་སོ་སོ་སོ་ལ་ཡང་ལམ་སྟོན་གནང་གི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 ན་བྱས་བྱས་བོད་མིའི་སྤྱི་ཚོགས་སྤྱི་དང་ཡིན་པ་བྱས་སྨན་རྩིས་ཁང་རང་ལ་ཆ་བཞག་གི་ཡིན་ནའི་ཨ་ནི་གལ་ཆེན་པོ་ཞེ་པོ་བརྩིས་གནང་བྱས། གལ་ཆེན་པོ་རེད་རེད་ལ་གལ་ཆེན་པོ་བརྩིས་པ་ནང་བཞིན་བྱས་ནས་སྨན་རྩིས་ཁང་གི་འགོ་ལས་ཡོངས་ཀྱིས་ད་ཐོག་མ་དབུ་བརྙེས་པ་ནས་བྱས་བྱས་ད་ལྟའི་བར་དུ་ཚང་མ་ལོག་གིས་སྐུ་ལས་དཔེ་མི་སྲིད་བསྐྱོན་ཡོད་རེད་དེ། སྒྲིག་འཛུགས་གཅིག་གི་ངོ་བོ་ཐོག་ནས་ཚང་མ་ལོག་སྐུ་ལས་བསྐྱོན་བཞག་པའི་གི་འབྲས་བུ་ཅིག་རེད་མ་གཏོགས་གཅིག་གི་མགོ་ལ་བསྡད་མཁན་གཅིག་གཉིས་གཅིག་པོ་གཅིག་གིས་འཇོན་བཞག་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད། ད་གིན་གོང་དུ། དཔལ་ལྡན་འཕྲོད་བསྟེན་དྲུང་ཆེ་མཆོག་གིས་གསུངས་གནང་སོང་། སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་འཕྲད་ཀྱི་ཡོད་རེད། དཀའ་ངལ་འཕྲད་པ་ནང་བཞིན་བྱས་ནས་ཡང་གོ་སྐབས་ཅིག་ཡང་ཡོང་གི་ཡོད་རེད། དཀའ་ངལ་འདི་གའི་འདི་གདོང་ལེན་བྱེད་དགོས་ཀྱི་ཡོད་རེད། དཀའ་ངལ་གདོང་ལེན་བྱེད་མཁན་ཞིག་ལ་ཡང་གོ་སྐབས་ཅིག་ཡང་ཡོང་བསྡད་ཀྱི་ཡོད་རེད། གོ་སྐབས་འདི་གའི་འདི་དམ་འཛིན་བྱས་པའི་བརྒྱུད་ནས་ད་ད་ལྟ་བར་དུ་སྨན་རྩིས་ཁང་ཟེར་ཙམ་པ་ང་ཚོ་བཙན་བྱོལ་ནང་ཚུར་སླེབས་བྱས་སྒྲིག་འཛུགས་ཀྱི་ནང་ནས་སྒྲིག་འཛུགས་མ་འདྲ་ཅིག་སོ་སོ་སོའི་གི་རང་རྐྱ་འཕེར་ཅིག་རྒྱུན་གནས་ཐུབ། གསོ་སྐྱོང་བྱེད་ཐུབ། ལས་བྱེད་912་ལྷག་ཅིག་ལ་ཡ་ད་སྨན་པ་དང་རྩིས་པ་དང་ལས་བྱེད་དང་ཚང་མ་བསྡོམས་ནས་912་ལྷག་ཅིག་ལ་ཡ་ལས་ཀ་སྤྲད་ཐུབ་པ་ཙམ་དུ་མ་ཡིན་པའི་གི་དེའི་ཁེ་ཕན་གྱི་ཐོག་ནས་བོད་མིའི་སྒྲིག་འཛུགས་ལ་ཡ་ཕན་ཐོགས་པའི་གི་ བརྒྱ་ཆ་ཕུལ་བསྡད་ཡ་དེ་སྒྲིག་འཛུགས་གཞན་དང་མ་འདྲ་བའི་གི་ཕོན་ཆེ་ཡ་ཅིག་ཕུལ་བསྡད་ཀྱི་ཡོད་རེད། དེ་གས་འདི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བྱས་པའི་གི་གྲུབ་འབྲས། དེའི་གི་འགན་འཁྱེར་མཁན་ཚོས་ཀྱིས་ལག་བསྟར་བྱས་པའི་གི་གྲུབ་འབྲས། ད་ནི་དེ་དངོས་སུ་ཕེབས་བསྡད་མཁན་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་འགན་འཛིན་ཟུར་པ་གཅིག་ད་ལྟའི་རྩིས་ཞིབ་འགན་འཛིན་པད་མ་དགྲ་འདུལ་ལགས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྐབས་དུས་སོ་སོ་སོ་ལ་ཡ་ད་དཀའ་ངལ་ཏན་ཏན་འཕྲད་ཡོད་རེད། ཚེ་བཀྲ་ཤིས་ལགས་ཀྱིས་ཐང་པོ་མེ་འགྲོ་མེ་འགྲོ་དེ་འདྲ་ཆགས་པའི་ལོ་རྒྱུས་དེ་འདྲ་བྱུང་ཡོད་རེད། དངོས་སུ་དཔང་རྟགས་དེ་ཡོད་རེད། ད་འདི་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ན་ཡོང་སྲིད་པ་ཞིག་རེད་པ། ཡིན་ནའི། སྒྲིག་འཛུགས་འདི་དཀའ་ངལ་འཕྲད་ཀྱི་འཕྲད་ཀྱི་གདོང་ལེན་བྱེད་ཀྱི་བྱེད་ཀྱི་འདུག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 ་ཕྱིན་རྗེས་ད་ད་ལྟའི་ཆར་ཆ་བཞག་གི་ཡིན་ན། འདས་པའི་ཟླ་བ་ཁ་ཤས་ཀྱི་ཉམས་མྱོང་འདི་ནང་ལོགས་ལ་ཡང་། སྨན་རྩིས་ཁང་ང་ཚོ་འགན་འཛིན་ལྷན་ཚོགས་ཐེངས་གཉིས་འདུག་ཕྱིན་ཚོགས་པ་རེད། བཞུགས་མོལ་ཚོགས་འདུ་གཅིག་ཚོགས་པ་ཡིན། སྨན་རྩིས་ཁང་དེ་སྔོན་ལ་དེ་བཅར་ཡ་གཅིག་གོ་སྐབས་བྱུང་སོང་། འདུག་བརྒྱུད་རིམ་འདི་གའི་ཚང་མ་བལྟས་ཡོང་དུས་ཚང་མ་སྨན་རྩིས་ཁང་གི་ཡན་ལག་འདི་གའི་འདི་ད་རྒྱ་གར་ཙམ་དུ་མ་ཡིན་པའི་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་ཤུགས་ཆེན་པོ་ཅིག་ཁྱབ་གདལ་འགྲོ་བསྡད་ཀྱི་ཡོད་པའི་གི་གནས་སྟངས་འདི་དངོས་ཡོད་རེད། དེ་ག་ཅིག་གི་རྒྱ་ཆེ་རུ་དང་ཤུགས་ཆེ་རུ་འགྲོ་གི་ཡོད་པའི་གི་གནས་སྟངས་འོག་ནས་ཡང་སེམས་འཚབ་ཅིག་ཡོང་བསྡད་ཅིག་ཆགས་ཀྱི་ཡོད་རེད། ཡང་ང་ཚོ་ག་ཚོད་ཅིག་རྒྱ་ཆེན་པོ་ཞེ་པོ་བྱས་པ་ཡིན་ན་ཡང་ཨབ་སུ་འདྲ་པོ་ཞིག་ག་འདྲའི་རེ་བསྡུས་ཡོང་། དེ་ཚོ་ལ་ཡང་མ་འོངས་པ་འཛིན་སྐྱོང་གི་འགྲོ་སྟངས་འདྲ་པོ་ཞིག་ག་འདྲའི་བཟོ་དགོས་ཀྱི་ཡོད་ན། དེ་ཚོ་ཡང་བསམ་ཞིབ་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་འདུག་མ་གཏོགས་ཡང་ཅིག་ཕེབས་པའི་སྐབས་ལ་ཡང་ཕེབས་ཚད་མེད་པ་ཅིག་ཕེབས་ཅིག་ཡང་གཞུག་མ་མར་བསྡུ་དགོས་བྱུང་ན་ཡང་ཨབ་སུ་མ་བསྡུ་ཡ་གི་གནས་སྟངས་དེ་འདྲ་ཡོང་མ་སྲིད་པ་མ་རེད། དེ་འདྲས་མི་ཡོང་ཡ་གི་ཆེད་དུ། ཨ་ནི་སྨན་རྩིས་ཁང་ནང་ལོགས་ལ་ཡང་སྒྲིག་འཛུགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཡང་སྟངས་འཛིན་བྱེད་སྟངས་ཚོ་ཅིག་འགྱུར་བ་འགྲོ་བ་དེ་འདྲ་ག་འདྲས་བཏང་དགོས་ཀྱི་འདུག་འདས་པའི་ལོ་10་ད་དེའི་སྔོན་ནས་ཡིན་ནའི་རེད། ད་ལྟ་དེའི་འགན་འཛིན་ཚེ་བཀྲ་ཤིས་ལགས་བྱུང་ཞུ་བའི་སྐབས་དེ་བསམ་ཚུལ་མི་འདྲ་ཏན་ཏན་ཡོད་ཀྱི་རེད། ཚེ་བཀྲ་ཤིས་ལགས་ཀྱི་གནང་ཚད་ཚང་མ་ལོགས་ལ་ཡང་འདོད་པ་མ་ཁེངས་པ་ཏན་ཏན་ཡོང་གི་རེད། བསམ་ཚུལ་ང་ལས་བཤད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ཁྱད་པར་གང་ཡང་མ་རེད་བསམ་གྱི་འདུག་ད་གཙོ་བོ་དེ་ལས་དོན་སྒང་ལ་ཡང་ང་ཚོ་དོན་དག་གྲུབ་འདུག་མི་འདུག་འདི་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་ཚེ་བཀྲ་ཤིས་ལགས་ལོ་10་ལ་ཉེ་བ་འདུག་ཕྱིན་འགྲོ་གི་ཡོད་རེད། ང་ཚོ་འགན་འཛིན་གསར་པ་ཅིག་གིས་གདམ་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་མ་འོངས་པ་གི་སྨན་རྩིས་ཁང་གི་འགན་འཁྱེར་མཁན་དང་ཨ་ནི་ཅིག་ལས་དོན་བྱེད་ཕྱོགས་ཀྱི་ཁ་ཕྱོགས་དང་དེ་ཚོ་ག་འདྲ་ཅིག་འགྲོ་དགོས་ཀྱི་ཡོད་མེད། དེ་ཚོའི་གི་འཛིན་སྐྱོང་གི་འགྲོ་སྟངས་ཚོ་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་བརྒྱུད་ནས་ངས་ལབ་བསྡད་ཀྱི་ཡོད། འཛིན་སྐྱོང་གི་ལས་ཀ་ག་རེ་བྱས་པ་ཡིན་ནའི། ཁྲིམས་དང་སྒྲིག་གཞི་ཅིག་བཟོས་ཚར་བའི་གཞུག་གུ་ཁྲིམས་དང་སྒྲིག་གཞི་གཞིར་བཟུང་བྱས་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་རེད་ད། ཁྲིམས་དང་སྒྲིག་གཞི་གི་ཐོག་ནས་འགྲོ་ཐུབ་ཀྱི་མེད་པ་ཡིན་ན་ཁྲིམས་དང་སྒྲིག་གཞི་འགྱུར་བ་གཏང་དགོས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས། ཨ་ནི་འགན་འཛིན་ལྷན་ཚོགས་ནས་བཀའ་འཁྲོལ་སྤྲད་ཀྱི་ཡོད་པའི་གི་སྔོན་རྩིས་ཀྱི་འགྲོ་སྟངས་ཚོ་ཡིན་པ་ཡིན་ན། འཛིན་སྐྱོང་གི་སྒྲིག་གཞི། སྔོན་རྩིས་ཀྱི་སྒྲིག་གཞི། ལས་དོན་ག་རེ་བྱས་པ་ཡིན་ནའི། ལས་དོན་འདི་གའི་འདི་གང་བྱས་པ་འདི་གའི་འདི་གཉིས་དང་མཐུན་གྱི་འདུག་མི་འདུག་ཕྱིན་བལྟས་བྱས་ཨ་ནི་གོམ་པ་རྒྱག་ནས་འགྲོ་བ་ཡིན་ན་ནོར་ས་ལམ་ཁ་ཞེ་དྲག་ཡོད་མ་རེད། བྱེད་སྟངས་མི་འདྲ་ཡོང་སྲིད་ཀྱི་རེད། ཐབས་ཤེས་མི་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་གཞི་རྩ་བཞག་དགོས་ས་འདི་དེ་འདྲ་ཅིག་ལ་ཡང་བཞག་བྱས་འགྲོ་ཐུབ་པ་ཡིན་ན། ད་ལྟ་དེ་དངོས་གནས་རྒྱ་སྐྱེད་མང་པོ་བཏང་བཞག་ཡོད་པ་དེ་གའི་ཚང་མ་ལོ་མ་འོངས་པ་དེ་བས་ཀྱང་རྒྱ་སྐྱེད་ཆེ་རུ་གཏང་དགོས་ཀྱི་འདུག་མི་འདུག་བཏང་པ་ཡིན་ན་ག་འདྲས་གཏང་དགོས་ཀྱི་འདུག་འཛིན་སྐྱོང་གི་འགྲོ་སྟངས་ག་འདྲས་བཟོ་དགོས་དེ་ཚོ་སྒང་ལ་ཡང་བསམ་བཏང་དགོས་ཡ་གི་གནད་འགག་ཅིག་ཆེན་པོ་ཆགས་བསྡད་ཡོད་རེད། ད་འདི་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་མགོ་ལ་བསྡད་མཁན་གཅིག་པུ་གཅིག་ཕན་ཐོགས་ཀྱི་ཡོད་མ་རེད། འགན་འཛིན་ལྷན་ཚོགས་ཡིན་པ་ཡིན་ནའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་གི་མིང་ཅིག་ཁྱེར་ཚར་བའི་གཞུག་གུ་ལ། དེའི་གི་སྒྲིག་འཛུགས་དེའི་གི་འགྲོ་ལུགས་འགྲོ་སྟངས་དང་དཔལ་འབྱོར་གྱི་གནས་བབ་དང་ཆ་ཚང་སྒང་ལ་ཡང་དོ་སྣང་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གི་མིང་ཙམ་ཅིག་བྱས་བྱས་འགན་འཛིན་ལྷན་ཚོགས་ནང་ཕྱིན་ག་རེ་བྱས་པ་ཡིན་ནའི་ལགས་སོ་ལགས་སོ་ཟེར་མཁན་བཟོ་འདྲ་བྱས་པ་ཡིན་ན། སྒྲིག་འཛུགས་འདི་ལ་ཡང་ཕན་ཐོགས་ཡག་གི་དགོངས་འཆར་དེ་འདྲས་མ་ཕུལ་བ་ཡིན་ན་ཨ་ནི་ཡོང་གི་མ་རེད། ང་ཚོ་སྒྲིག་འཛུགས་ག་འདྲ་ཞིག་ཡིན་པ་ཡིན་ན་ཡོང་གི་མ་རེད། དེ་ཡིན་ཙང་འགན་འཛིན་ལྷན་ཚོགས་ཀྱི་ངོས་ནས་ང་ལ་ད་ལྟ་སྐབས་སུ་རིང་ག་ང་དེ་ད་འཕྲོད་བསྟེན་བཀའ་བློན་གྱི་འགན་ཅིག་འཁྱེར་དགོས་ཡོད་དུས་ཙམ་པ་དེ་ལ་ཡང་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདས་པའི་ཟླ་བ་གསུམ་དང་ཕྱེད་ཀ་བཞི་རིང་ག་སྨན་རྩིས་ཁང་དང་འབྲེལ་བའི་ཐོག་ནས་ལས་དོན་ཐོག་ལ་དོ་སྣང་ག་ལ་གང་འཚམ་ཅིག་བྱས་པ་ཡིན། གཅིག་ནས་ད་ལྟ་ཆེས་མཐོའི་སྨན་པའི་ལྷན་ཚོགས་ནས་སྨན་རྩིས་ཁང་གི་ད་སྨན་དང་རྩིས་ཀྱི་ད་དེབ་སྐྱེལ་གྱི་སྒྲིག་འཛུགས་འདི་དེ་ནས་ཕྱིར་འཐེན་བྱས་པ་དེའི་སྒང་ལ་ཡང་ང་ཚོ་ཡང་བསྐྱར་ཅིག་བསམ་བློ་མ་བཏང་བ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱིས་བཙུགས་བཞག་པའི་གི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་སྒྲིག་གཞི་ཡོད་བཞག་པ་འདི་ཡོད་བཞིན་དུ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་འོག་གི་ཡོད་པའི་གི་སྒྲིག་འཛུགས་འདི་རང་བཞིན་གྱིས་འདི་ནང་ལ་བསྡད་དགོས་ཡ་ཅིག་ མི་དགོས་པ་ཡིན་ན་མི་དགོས་པའི་རྒྱུ་མཚན་དེ་གས་དེ་བཤད་བྱས་སྒྲིག་གཞི་མེད་པ་བཟོས་བྱས་ཨ་ནི་མ་ཞུ་བ་ཡིན་ན་ཡང་གནས་སྟངས་གཅིག་རེད་བ། བཙུགས་བཞག་པ་གཅིག་ཡོད་བསྡད་པ་གཅིག་ལྷག་པར་དུ་བོད་མིའི་སྒྲིག་འཛུགས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྒྲིག་གཞི་གཅིག་འོག་ལ་ཡ་མུ་མཐུད་ནས་བསྡད་དགོས་ཀྱི་རེད་མ་གཏོགས་གཅིག་དེ་མི་དགོས་པ་ཡིན་པ་ཡིན་ན་མི་དགོས་པའི་གི་ང་ཚོ་གནས་སྟངས་ཆ་ཚང་ཅིག་ཞིབ་འཇུག་བྱས་བྱས་ཨ་ནི་ག་རེ་ཁྲིམས་དང་སྒྲིག་གཞི་མར་གོ་བསྡུར་བྱེད་དགོས་ཀྱི་འདུག་པས། ཨ་ནི་ག་རེ་བྱེད་དགོས་ཀྱི་འདུག་དེའི་ཐོག་ལ་ཡང་ལྟ་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡིན་པའི་སོང་ཙང་དེ་ང་ཚོ་རིམ་པས་འགན་འཛིན་ལྷན་ཚོགས་ནང་ལོགས་ལ་བཀའ་མོལ་ཡོང་གི་རེད་ལ། ཨ་ནི་འདི་བྱེད་ཀྱི་ཡིན། ད་ནང་བཞིན་གྱི་ད་འཛིན་སྐྱོང་བྱེད་མཁན་དེ་འཛིན་སྐྱོང་ཧྲ་ཏག་ཏག་ཞིག་གནང་ཐུབ་པ་ཡིན་ན་ད་ལྟ་རྒྱ་སྐྱེད་འགྲོ་གི་ཡོད་པ་ནང་བཞིན་བྱས་ནས་འཛིན་སྐྱོང་ཧྲ་ཏག་ཏག་བྱས་གནང་། ད་ཨེམ་ཆི་ཚོ་དང་རྩིས་པ་རྣམ་པ་ཚོས་སོ་སོ་སོའི་གི་སྦྱངས་པའི་རིག་གནས་རེད། དེ་སོ་སོ་སོའི་དེའི་ཐོག་ལ་མཁས་པ་རེད། དེ་ཡིན་དུས་ཙམ་པ་འདིའི་རིག་གནས་འདི་ཨ་ནི་གོང་འཕེལ་ག་འདྲས་གཏང་དགོས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ག་རེ་ག་རེ་གནང་འདུག་ང་ཚོས་བྱེད་ཐུབ་ཡ་ག་རེ་རེད་འདུག་བྱེད་མི་ཐུབ་ཡ་ག་རེ་རེད་འདུག་བྱས་པ་ཡིན་ན་བྱེད་སྟངས་ག་འདྲས་བྱེད་དགོས་ཀྱི་འདུག་ནུས་པ་ཐོན་པ་ཞིག་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ཡང་ཁྱེད་རང་ཚོ་ནང་ལོགས་ལ་ཡང་ཅིག་ཁུ་ཁུ་སིམ་སིམ་སྐད་བཤད་བསྡད་པ་གཅིག་པོ་མ་ཡིན་པ་བྱས་བྱས་ཅིག་ལྷན་ཚོགས་དེ་འདྲའི་ཚོགས་པའི་སྐབས་ལ་ཡང་སྦྱང་བཤད་ཡག་པོ་བྱས་བྱས་ཨ་ནི་ཅིག་ལག་ལེན་ལ་འཁེལ་ཐུབ་པ། དོན་དང་ལྡན་པའི་གི་ལས་གཞི་འདི་གས་འདི་བྱེད་དགོས་ཡ་འདི་ཧ་ཅང་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་འཛིན་སྐྱོང་འགན་འཁྱེར་ཡ་དེ་ཚགས་ཚུད་པོ་བྱེད། ཨ་ནི་སྨན་པ་དང་རྩིས་པ་སོ་སོ་སོའི་གི་ཕྱག་ལས་དེ་གས་དེ་ཡང་སློབ་གཉེར་ཡིན་པ་ཡིན་ནའི་རེད། སྨན་སྦྱོར་ད་སློབ་གཉེར་ཁང་ཡིན་ནའི་རེད། སྨན་སྦྱོར་ཁང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་ཚགས་ཚུད་ཚུད་བྱེད་ཐུབ་པ་ཡིན་ན། ཨ་ནི་སྨན་རྩྭ་བཏབ་དགོས་ཡ་ད་དེ་ཚོ་སྐོར་ལ་ད་སྔོན་མ་ནས་ངས་བཤད་བསྡད་པ་རེད། ད་རིང་བསྐྱར་ལྡབ་ཡང་བསྐྱར་ཞུ་གི་མེད་ཟེར་ནས། འདི་གཅིག་ཡིན། དེ་ནས་ད་ཉམས་ཞིབ་བྱེད་ཡ་དེ་ད་གིན་མི་སེར་སྐུ་མགྲོན་གྱིས་གསུངས་སོང་། ད་འདིའི་འགན་མང་ང་འདི་ང་ཚོ་སྨན་རྩིས་ཁང་ཆགས་བསྡད་ཀྱི་ཡོད་རེད། སྨན་རྩིས་ཁང་གི་ད་ལྟའི་དཔལ་འབྱོར་གནས་བབ་ཀྱི་ཡང་ཐག་ཆོད་ད་ངས་ཆ་ཚང་ཞིག་ལྟ་ཡའི་གོ་སྐབས་དེ་ནས་བྱུང་མ་སོང་། ད་ལྟ་བར་དུ་ཚེ་བཀྲ་ཤིས་ལགས་ཀྱིས་ང་ཚོ་འགན་འཛིན་ལྷན་ཚོགས་གཉིས་ཚོགས་པ་རེད་དེ། ཡིན་ནའི་ལོ་རྗེས་མའི་སྔོན་རྩིས་གཏན་འབེབས་བྱེད་ཡ་དེ་མེད་དུས་ཙམ་པ་ལ། ཨ་ནི་ད་ལྟའི་དཔལ་འབྱོར་གནས་བབ་ཡོངས་རྫོགས་ཅིག་འགན་འཛིན་ལྷན་ཚོགས་ལ་ཡང་འཁྱེར་ཡོང་མ་སོང་། དེ་ཙང་ངས་མཐོང་ཡོང་མ་རེད། ད་སང་ཉིན་གནངས་ཉིན་ཡར་བཏང་ཡོང་རོགས་བྱེད། དེ་ལས་ཁུངས་ལ་ཡར་བཏང་བཞག་རོགས་བྱེད་ཟེར་ཞུ་ཡ་ཡིན། དཔལ་འབྱོར་གྱི་གནས་སྟངས་ཚོ་ཕལ་ཆེར་ཡག་ཐག་ཆོད་ཡོད་པའི་གི་གནས་སྟངས་དང་ཚོང་ལས་གང་ཅིའི་ཐོག་ནས་ཨ་ནི་ཡག་པོ་ཡོད་བསྡད་པ་ཞིག་གི་གནས་སྟངས་ཤིག་རེད། དེ་ཡིན་དུས་ད་ད་ལྟའི་ང་ཚོའི་སྨན་སྦྱོར་གྱི་གནས་ཚད་དེ་མཐོ་རུ་བཏང་ཡ་འདུག་མི་འདུག་དེང་དུས་དང་མཐུན་པ་ཅིག་བཟོ་ཐུབ་ཡ་འདུག་དང་མི་འདུག་རྒྱལ་སྤྱིའི་ནང་ལ་ཡང་ངོས་ལེན་བྱེད་དང་མི་བྱེད་ཟེར་མཁན་དེ་ཡང་རིམ་པ་མང་པོ་ཞེ་པོ་ཅིག་ཡོད་རེད། དེའི་གནས་སྟངས་ག་འདྲ་བྱེད་དགོས་ཡོད་མེད་དེའི་ཐོག་ལ་གདོང་ལེན་བྱེད་དགོས་ཡ་གནས་ཚུལ་ཅིག་རེད། བསམ་གཞིག་བྱེད་དགོས་ཡ་དང་ལག་བསྟར་བྱེད་དགོས་ཡ་གནས་ཚུལ་ཅིག་རེད། བོད་མིའི་སྒྲིག་འཛུགས་ངོས་ནས་བཀའ་ཤག་ངོས་ནས་མཐུན་འགྱུར་ཞུ་དགོས་ཡ་གི་གནས་ཚུལ་ཁག་ཅིག་དེ་ད་ལྟ་ཨ་ཡུཤ་མི་ནི་སི་ཊི་མཉམ་དུ་ང་ཚོ་འབྲེལ་བ་དེ་ཤུགས་ཆེར་བཏང་དགོས་འདུག་དེ་སྔ་ལོ་མང་པོ་ཅིག་ལ་ཡ་འབྲེལ་བ་བྱས་བསྡད་པ་རེད། ཡིན་པ་ཡིན་ནའི་ང་ཚོས་འདོད་པ་ཡོད་པ་ནང་བཞིན་ཅིག་གི་འབྲེལ་བ་ནུས་པ་དེ་ཐོན་མི་འདུག་ད་ད་ལྟའི་སྐབས་སུ་ང་ཚོ་ལྡི་ལིར་མར་འབྲེལ་བ་ཞུས་བྱས་ཨ་ཡུཤ་མི་ནི་སི་ཊི་མཉམ་དུ་ད་ལྟ་གང་ལྟར་ཨ་ཡུཤ་གི་འོག་ལ་ཡོད་པའི་གི་གསོ་བ་རིག་པ་དེའི་ནང་ལོགས་ལ་ངས་ད་གིན་ཞུ་ཡ་ནང་དེ་རེད། དེའི་མ་འོངས་པའི་ང་ཚོའི་གི་ད་ཅིག་སྨན་རྩིས་ཁང་རང་གི་འགྲོ་སྟངས་གཅིག་རེད། ཉམས་ཞིབ་ཀྱི་སྒང་ལ་ཡང་བྱེད་ཡ་གཅིག་རེད། ཨ་ནི་འདི་ག་རེ་ཞུ་རེད། ཁ་སང་ང་ལ་དྭགས་ཕྱིན་པའི་སྐབས་ལ་ལ་དྭགས་གསོ་བ་རིག་པ་རྐང་བཙུགས་ནས་བཅར་བ་ཡིན། ཁོ་རང་ཚོ་མཇལ་བ་ཡིན། འགོ་ཁྲིད་མཁན་ཚོ་མཇལ་བ་ཡིན། བཀའ་མོལ་ཞུས་པ་ཡིན། ད་ནང་བཞིན་བྱས་ནས་ཀ་རྡོར་སྒང་གསུམ་སློབ་གྲྭ་ཁག་ལྟ་ག་ཕྱིན་པའི་སྐབས་ལ་ཡིན་ནའི་ལྕགས་པོ་རི་ལ་ཡང་ཆེད་མངགས་བཅར་བ་ཡིན། ཆེད་མངགས་བཅར་བྱས་གནས་སྟངས་རྒྱུས་ལོན་བྱེད་ཡ་ཆེད་དུ་ཕྱིན་པ་ཡིན། ད་རིང་ད་ཀ་རྡོར་བྱང་ཤར་ཁུལ་ཕར་འགྲོ་ཡ་དེ་རྟ་དབང་ལ་འགྲོ་ཡ་དེ་མ་བྱུང་བ་རེད་མ་གཏོགས། གཞན་པ་ཨ་རུ་ན་ཅལ་ནང་ལོགས་ལ་ཡང་བོད་སྨན་དང་འབྲེལ་བའི་ལས་གཞི་ག་རེ་འདུག་དེ་གའི་དེ་ཅིག་ལྟ་དགོས་བསམ་བསྡད་ཡོད། ད་འགྱུར་བ་ཕྱིན་པའི་སོང་ཙང་ད་རིང་སྒང་ཏོག་ལ་ཡར་འགྲོ་དུས་རྣམ་རྒྱལ་ཨིན་སི་ཊི་ཊུ་དེ་ལས་གསོ་བ་རིག་པའི་གི་སློབ་གཉེར་བྱེད་ས་ཡོད་བསྡད་པ་རེད། དེའི་གནས་སྟངས་དེ་ག་འདྲ་ཞིག་འདུག་ཅིག་བལྟས། ད་གསར་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་འབུམ་བཞི་གི་སྨན་པ་ཚོ་ད་ལོ་ལོ་དང་པོ་ཐོན་གྱི་ཡོད་རེད། རྡོ་ལ་ཇི་ནས་ཐོན་བྱས་ཕྱག་འཁྱེར་ཕུལ་དང་ཕུལ་བཞིན་པ་རེད། ད་ནང་བཞིན་ཝཱ་ར་ཎ་སི་གི་མཐོ་སློབ་ནང་ལོགས་ལ་ཡང་གསོ་བ་རིག་པའི་སློབ་གཉེར་བྱེད་ས། ལོ་ཆེན་རིན་པོ་ཆེ་གིས་དུ་བ་སྤི་ཏི་དགོན་པ་སྤི་ཏི་ཁུལ་དུ་བ་ལ་དགོངས་པ་ཅིག་བཞེས་བསྡད་ཀྱི་ཡོད་ས་རེད། ད་ནང་བཞིན་བླ་མ་ཆོས་འཕེལ་བཟོ་པའི་གི་ཟངས་དཀར་ཁྲིད་དུ་བ་ལ་ཅིག་དགོངས་པ་བཞེས་ཀྱི་ཡོད་ས་རེད། དེ་ཡིན་ཙང་དེའི་གི་དངོས་ཡོད་གནས་སྟངས་འདི་གའི་དེ་ཚང་མ་ལོ་ང་ཚོ་རྟོག་ཞིབ་བྱས་བྱས། མ་འོངས་པ་ང་ཚོའི་དཔལ་འབྱོར་སྨན་རྩིས་ཁང་གི་གནས་བབ་འདི་ག་འདྲ་ཅིག་སླེབས་ས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་གནས་སྟངས་ག་འདྲ་སླེབས་ས་རེད། སྨན་རྩིས་ཁང་དང་སྒྲིག་འཛུགས་གཞན་པའི་གི་འབྲེལ་བ་འདི་ག་འདྲ་ཆགས་ས་རེད། སྨན་རྩིས་ཁང་དང་རྒྱ་གར་གཞུང་གི་བར་ལ་འབྲེལ་བ་འདི་ག་འདྲ་ཆགས་ས་རེད། རྒྱལ་སྤྱིའི་ནང་ལོགས་ལ་ཡང་སྨན་ཁང་མང་པོ་ཅིག་བཙུགས་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་དེའི་གི་སོ་སོའི་གི་གཞུང་འདི་གི་མཉམ་དུ་འབྲེལ་བ་ག་འདྲ་ཆགས་ས་རེད། སྨན་རྩིས་ཁང་སྨན་ངོས་ལེན་འདྲ་པོ་ག་འདྲ་ཡོང་ས་རེད། ཡོང་ས་མ་རེད། དེ་ཚོའི་གནས་སྟངས་མང་པོ་ཅིག་སྒང་ལ་ཡང་ད་ ད་འབྲེལ་བ་བྱེད་དགོས་ཡ་གི་གནས་སྟངས་ཆགས་ཀྱི་འདུག་ལྷག་པར་དུ་ཨ་ཡུཤ་ནང་ཆ་བཞག་གི་ཡིན་ན། ཨ་ནི་དེ་Indian Medical ད་ག་ཚོད་ད་ལྟ་དེ་ཁོང་ཚོའི་ཨ་ཡུཤ་གི་Medical Council དེའི་ནང་ལོགས་ལ་ང་ཚོ་བོད་རིགས་བཅས་ད་ལྟ་བཞག་གི་ཡོད་མ་རེད། དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་ཁོ་ཆབ་སྲིད་དང་ཐད་ཀར་འབྲེལ་བ་མེད་པའི་སྒྲིག་འཛུགས་ཤིག་ཡིན་པས་སོང་ཙང་། ཨ་ནི་བོད་མི་ད་བོད་པའི་ཨེམ་ཆི་དེའི་ལྷན་ཚོགས་ནང་ལོགས་ལ་ཡང་སླེབས་ཐུབ་དགོས་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་ད་ནང་བཞིན་ཅིག་སྨན་རྩིས་ཁང་རང་གི་སྒྲིག་འཛུགས་ངོ་བོ་ཐོག་ནས་རྒྱ་གར་གཞུང་གི་ངོས་ལེན་དེ་ག་འདྲ་ཞིག་རེད། ཁ་སང་ད་ལྟ་ཡོད་བསྡད་པའི་གི་སྒྲིག་འཛུགས་ཚང་མ་ལོག་གི་ཨ་མ་བཟོ་འདྲ་པོ་དེ་སྨན་རྩིས་ཁང་རང་ཆགས་བསྡད་ཀྱི་ཡོད་རེད། དེ་ནས་ཐོན་བྱས་ཕར་ཕྱིན་ནས་སོ་སོའི་ས་ཁུལ་བཙུགས་བཞག་པ་མང་ཆེ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་སྒྲིག་འཛུགས་ཨ་མ་དེ་ཡང་ཕར་ཟུར་དེར་ཅིག་ལྷག་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་གི་གནས་བབ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ། ད་དེ་ཚོ་གནས་སྟངས་མང་པོ་ཅིག་ལ་ཡང་ཨ་ནི་ང་ཚོ་ད་བསམ་བློ་བཏང་དགོས་ཡ་དང་ལས་ཀ་བྱེད་དགོས་ཡ། སྨན་རྩིས་ཁང་རང་ངོས་ནས་དགོངས་པ་བཞེས་དགོས་ཡ། སྨན་རྩིས་ཁང་ནང་ཁུལ་ནང་ལོགས་ལ་གྲོས་བྱས་བྱས་ད་ག་རེ་ཆགས་ཀྱི་འདུག་ཟེར་ནས་རྣམ་པ་ཚོ་གྲོས་བྱེད་དགོས་ཡ། ང་ཚོ་འགན་འཛིན་ལྷན་ཚོགས་ནང་ལོགས་ལ་ཡང་གནད་དོན་ག་རེ་ཡོང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ད་ད་ལྟ་ཡག་པོ་བྱུང་བཞག་པའི་དེའི་སྒང་ལ་ཡང་ད་ཡང་རྩེ་རེ་བ་ག་འདྲ་ཞིག་རྒྱབ་དགོས་ཀྱི་འདུག་དེ་ལྟ་ཡག་གི་ཆེད་དུ་འགན་འཛིན་ལྷན་ཚོགས་ནང་ག་རེ་བྱེད་དགོས་འདུག་འགན་འཛིན་ལྷན་ཚོགས་དེ་ཚོའི་ནང་ལ་ཡང་བཀའ་མོལ་བྱུང་བཞག་པ་དེ་གས་དེ་བཀའ་ཤག་ངོས་ནས་མཇུག་སྐྱོང་ག་རེ་བྱེད་དགོས་ཀྱི་འདུག་འཛིན་སྐྱོང་བཀའ་ཤག་ངོས་ནས། འོ་འདི་གས་ཚང་མ་ལོ་ད་རིམ་པས་རིམ་པས་མར་བང་སྒྲིག་ཡོང་གི་ཡིན། བང་སྒྲིག་བྱས་དེ་ཚོའི་ལས་དོན་ཐོག་ལ་འགྲུབ་པ་ནི་འགྲུབ་པ་བྱེད། མ་འགྲུབ་པ་ཡིན་ན་མ་འགྲུབ་པའི་རྒྱུ་མཚན་ག་རེ་ཆགས་པ་རེད། དེ་གས་དེ་མ་འོངས་པ་གསལ་བཤད་བྱེད་ཡ་ཡོད་པ་ཅིག་ཨ་ནི་འདུག་ཞིག་བྱུང་ཐུབ་པ་ཡིན་ན་ཨ་ནི་ཡག་པོ་ཞིག་ཡོང་གི་རེད། ང་རང་ཚོ་སྒྲིག་འཛུགས་སྲ་བརྟན་གནས་ཡ་དེ་ལ་ཡང་ཚང་མ་ལོ་གོང་བུའི་ནུས་པ་གཅིག་ལ་སྒྲིལ་དགོས་ཀྱི་ཡོད་རེད། གོང་དུ་ཞུས་པ་ནང་བཞིན་བྱས་ནས་འདི་ཚང་མ་ལོ་team work ཚང་མ་ལོ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ཅི་རྩ་བའི་འགོ་ཁྲིད་མཁན་དེ་གལ་ཆེན་པོ་རེད། དེ་ཡིན་དུས་ཚང་མ་ལ་ཡང་ད་རིང་གི་ཕྱག་འཁྱེར་བཞེས་མཁན་ནང་ལ་ལོ་25ཕེབས་ཡོད་ནའི་ལོ་20ཕྱག་ལས་གནང་ཡོད་ནའི་རེད། ལས་བྱེད་ཆེ་ཆུང་ལ་མ་ལྟོས་པའི་གི་མོ་ཊ་གཅིག་ལ་མ་སོང་ནས་ཨིན་ཇིན་གཅིག་ཡག་པོ་ཡོད་པ་གཅིག་པོ་ཕན་གྱི་ཡོད་མ་རེད། འཁོར་ལོའི་འཁྲིས་དེ་བ་ལ་གཅུས་གཟེར་གཅིག་སྐྱོན་ཤོར་བསྡད་པ་ཡིན་ན་འཁོར་ལོ་ཕར་ཐོན་འགྲོ་བ་ཡིན་ན་མོ་ཊ་དེ་འགྲོ་ཐུབ་ཡ་ཡོད་མ་རེད་བ། དེ་ཡིན་དུས་ང་ཚོ་ལས་བྱེད་ནང་ལོགས་ལ་ཡིན་པ་ཡིན་ནའི་སྨན་པ་ཡིན་ནའི་རེད། རྩིས་པ་ཡིན་ནའི་ལས་བྱེད་ནང་ལོགས་ལ་མཐོ་བ་ཡིན་ནའི་རེད། བར་མ་ཡིན་ནའི་རེད། དམའ་བ་ཡིན་པ་ཡིན་ནའི་རེད། ཚང་མ་ལོགས་ལ་ཡང་སོ་སོ་སོའི་ལས་འགན་རེ་རེ་ཡོད་རེད། སོ་སོའི་ལས་འགན་འདི་ཚགས་ཚུད་པོ་སྒྲུབ་ཡོང་དུས་ཨ་ནི་ཚད་ལྡན་པ་ཅིག་ང་ཚོ་མདུན་སྐྱོད་བྱེད་ཐུབ་ཀྱི་ཡོད་རེད། དེ་ཡིན་ཙང་ཚང་མ་ལོགས་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་ལ་ཡང་སླར་ཡང་ཐུགས་རྗེ་ཆེ་ཞུ་ཡ་དང་། མ་འོངས་པ་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་གས་དེ་ཕུགས་རྒྱང་རིང་པོའི་ཐོག་ནས་དགོངས་པ་བཞེས་བྱས་འཕྲལ་སེལ་འཕྲལ་སེལ་གྱི་དོན་དག་སྒྲུབ་ཡ་ཙམ་དུ་མ་ཡིན་པའི་འབྱུང་འགྱུར་གྱི་ལོ་5 10 15 20ནང་ང་ཚོ་གནས་སྟངས་ག་འདྲ་ཆགས་ས་རེད། དེ་ལ་དཔག་པའི་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་འདུག་དེ་ཚོ་ཕྲན་ག་དེ་བསམ་བཏང་བྱས་ཕྱག་ལས་གནང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་ཞུ་ཡ་ཡིན། སླར་ཡང་རྣམ་པ་ཚོས་ད་རིང་གོ་སྒྲིག་ཞུས་དེ་མགྲོན་འབོད་བྱས་ང་འདུག་ཕྱིན་བཅར་ཐུབ་པ་དེ་འཛིན་སྐྱོང་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རྣམ་པ་ཚོས་ཀྱིས་ད་ལྟ་བར་དུ་མུ་མཐུད་ནས་ད་ལྟ་བར་དུ་གནང་བཞིན་པ་ནང་བཞིན་བྱས་ནས་མུ་མཐུད་ནས་ཧུར་ཐག་པ་དང་གནང་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགོངས་པ་སྒྲུབ་རོགས་གནང་། བོད་པའི་གི་རིག་གཞུང་རྩ་ཆེ་གཅིག་དེ་མི་ཉམས་རྒྱུན་འཛིན་དང་ཅིག་ཉམས་པ་སླར་གསོ་བྱེད་དགོས་ཡ་དེ་གའི་གི་འགན་དེ་ཧུར་ཐག་པ་དང་བྱས་ནས་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། སྨན་རྩིས་ཁང་དྲུང་ཆེ་ཚེ་རིང་ཕུན་ཚོགས་ལགས་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་གནང་རྒྱུ། ད་རིང་འདི་དུས་ཆེན་གསུམ་འཛོམས་དང་སྦྲགས། ༸གོང་ས་མཆོག་ལ་ཨ་རིའི་གསེར་གྱི་གཟེངས་རྟགས་ཕུལ་བའི་དང་ལྷ་ས་སྨན་རྩིས་ཁང་དབུ་བརྙེས་པའི་ལོ་105འཁོར་བའི་དུས་དྲན། བྱེས་འབྱོར་སྨན་རྩིས་ཁང་དབུ་བརྙེས་ལ་ལོ་60འཁོར་བའི་དུས་ཆེན་གསུམ་འཛོམས་ཐོག་མགྲོན་གྱི་གཙོ་བོར་དཔལ་ལྡན་སྲིད་སྐྱོང་མཆོག་དང་། ཨ་ནི་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་དྲུང་ཆེ་མཆོག་རྣམ་གཉིས་ཕེབས་པ་མ་ཟད། རླབས་ཆེན་གྱི་བཀའ་སློབ་རིམ་པ་ཁ་ཤས་གནང་སོང་། དཔེར་ན། སྤྱི་དོན་གྱི་སྨན་པའི་གི་དགོངས་འཆར་ཅིག་བྱུང་ན་དེ་ལེགས་པའི་ཆ་རེད། གོ་བསྡུར་གནང་ཡས་རེད། སྒེར་དོན་མངོན་པའི་གི་བསམ་ཚུལ་དེ་འདྲ་བྱུང་བ་ན་དེ་ཡོང་རྒྱུ་ཡོད་མ་རེད། དེ་འདྲའི་བཀའ་སློབ་གནང་སོང་། ད་ག་ནང་བཞིན་ཨ་ནི་ཁོ་རང་གཉིས་ཀས་ཀྱི་དེ་ཉམས་ཞིབ་ཐོག་ལ་ཡ་ཤུགས་རྒྱག་ཡ་དང་། རྒྱལ་སྤྱིའི་གི་ཨ་ནི་གནས་བབ་ཐོག་ལ་ཡ་སྨན་རྩིས་ཁང་གི་ལས་དོན་གཟེངས་སུ་ཐོན་ཡ། དེ་གི་ཕུགས་རྒྱང་ལྡན་པའི་གི་ལས་འགུལ་ག་འདྲས་སྤེལ་དགོས་ཀྱི་འདུག་དེ་འདྲས་ཀྱི་ཐོག་ལ་ཡ་དགོངས་བཞེས་གནང་བཞིན་རེད་ཤག་གནང་བཞིན་པ་རེད་ཤག་ལྷག་པར་དུ་སྨན་རྩིས་ཁང་ལས་བྱེད་ཀྱི་ནད་ཀྱི་སྣེ་མོ་གཏོགས་པ་མ་ཡིན་པའི་ཐ་ན་ལས་བྱེད་ཆུང་གྲས་ཅིག་ཡིན་པ་ཡིན་ན་འདིའི་ཐོག་ལ་ཡ་འབད་བརྩོན་གནང་དགོས་ཡ་དེ་འདྲས་གསུངས་སོང་། ད་ག་ནང་བཞིན་སྒྲིག་གཞི་འགྲིག་གི་མེད་ན་ སྒྲིག་གཞི་འགྱུར་བ་བཏང་ཡག་དེ་བཏང་ཆོག་གི་རེད། སྒྲིག་གཞིའི་འོག་ཐོག་ནས་ཕྱག་ལས་གནང་བྱས་འདུག་གནང་དགོས་རེད་ཅེས་བཀའ་སློབ་རླབས་ཆེན་བཀའ་སློབ་ཕེབས་པ་བཀའ་དྲིན་རྗེས་དྲན་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གོང་དུ་ཡང་བཀའ་སློབ་ནང་ལ་ག་འདྲས་གསུངས་སོང་ན། སྨན་རྩིས་ཁང་ཐོག་མ་ཉམ་ཐག་པའི་གནས་སྐབས་ཅིག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་ཐུགས་རེ་གནང་བའི་ཐོག་ནས་ཨ་ནི་ལྷག་པར་སྨན་རྩིས་ཁང་གི་ལས་བྱེད་ཙམ་མ་ཡིན་པར་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྲི་ཞུ་ལས་ཀྱི་སྣེ་མོ་གཏོགས་པའི་ཚང་མས་ཀྱི་ཐུགས་ཁུར་དང་མཉམ་རུབ་གནང་བའི་རྐྱེན་གྱིས། ད་ལྟའི་སྨན་རྩིས་ཁང་གི་གནས་བབ་འདི་འདྲ་ཞིག་ལ་སླེབས་པ་འདི་སླེབས་ཡོད་རེད་ཞེས་དེ་གསུངས་པ་འདི་དངོས་འབྲེལ་རེད། ད་ག་ནང་བཞིན་དེའི་སྒང་ལ་ཐུགས་ཁུར་མཉམ་བཞེས་ཐོག་ནས་ད་རེས་སྐུ་མགྲོན་དུ་ཕེབས་པའི་ནང་ལ་ཨ་ནི་ཁྲིམས་ཞིབ་པ་རྣམ་པ། ད་ག་ནང་བཞིན་ཨ་ནི་བོད་གཞུང་གི་ལས་ཀྱི་སྣེ་མོ་གཏོགས་པའི་སྲི་ཞུ་དྲུང་ཆེ་རྣམ་པ། ཨ་ནི་ཆེས་མཐོའི་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་རྣམ་པ། ཚོགས་གཙོ་བཅས་ད་ག་ནང་བཞིན་ཚང་མ་ལ་ཡང་འདི་ད་ལྟ་བར་དུ་ཐུགས་ཁུར་གནང་ཡོད་རེད། མ་འོངས་པ་ཡང་གནང་གི་རེད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་ལྷག་པར་དུ་མཛད་སྒོ་འདི་དཔེ་ངོམས་སུ་ཐོན་ཡག་གི་ཆེད་དུ་ཨ་ནི་འདི་ལ་ཡང་ཕྱག་དྲུག་རྣམ་འདྲེན་གནང་མཁན་སྒྲ་སྙན་ཚན་པ་ད་ག་ནང་བཞིན་མཐོ་སློབ་སློབ་སྤྱི་དང་ཁོ་རང་ཚོགས་ཁང་གོ་སྒྲིག་གནང་མཁན་དང་ད་ག་ནང་བཞིན་བདེ་སྲུང་འགན་འཛིན་དང་རྣམ་པ་སྤྱི་ཐབ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་དྲིན་ཆེ།